ལས་ཀྱི་རབ་ཏུ་དབྱེ་བ་ནི་སྟེ། ད་ལས་ཀྱི་རབ་དབྱེ་བཤད་པ་ལ། མདོར་བསྟན་དང་རྒྱས་བཤད་གཉིས་ཡོད་པའི་ནང་ནས་མདོར་བསྟན་པ་རེད། མདོར་བསྟན་ལ་དངོས་དང་དབྱེ་བ་གཉིས་ཡོད་པའི་ནང་ནས་དངོས་ནི། ད་ལས་ཀྱི་རབ་དབྱེ་དངོས་དེ་བཤད་ཀྱི་ཡོད། དེ་ལ་སྡོམ་པའི་ལས་དང་སྡོམ་པ་མ་ཡིན་པའི། སྡོམ་པ་ཡང་མ་ཡིན། སྡོམ་པ་མ་ཡིན་པའང་མ་ཡིན་པའི་ལས་སོ་སྟེ། ཨ་ནི་གསུམ་ཡོད་ཟེར་དགོས། ད་ལས་ཀྱི་རབ་དབྱེ་ལ་གསུམ། སྡོམ་པའི་ལས་ཟེར་དུས་དེ་ནི་ཚུལ་ཁྲིམས་དང་འགལ་བའི་སྐྱོན་རྣམས་སྤོང་མཁན་གྱི་སེམས་བྱུང་སེམས་པ་དེ་ལ་སྡོམ་པའི་ལས་ཟེར་གྱི་རེད། ད་དེ་ཚུལ་ཁྲིམས་ཀྱི་སྐྱོན་རྣམས་སྤོང་མཁན་གྱི་སེམས་བྱུང་སེམས་པ་དེ་ལ་ཨ་ནི་སྡོམ་པའི་ལས་ཟེར་བ་ཡིན་ཞེས་པ་རེད། སྡོམ་པ་མ་ཡིན་པའི་ལས་དང་སྟེ། ཤན་པའི་ལས་ཀ་ལ་སོགས་བྱ་བ་ཡག་པོ་མ་ཡིན་པ་ལ་མཐའ་གཅིག་ཏུ་ཞུགས་པའི་སེམས་བྱུང་སེམས་པ་དེ་ལ་ཨ་ནི་སྡོམ་པ་མ་ཡིན་པའི་ལས་ཟེར་གྱི་རེད་ཟེར། ད་ཤན་པའི་ལས་ཀ་ལྟ་བུ། རྐུ་མ་གི་ལས་ཀ་ལྟ་བུ། ད་ནང་བཞིན་ཨ་ནི་ག་སོ་རེད། བྱ་བསད་ནས་བཙོངས་ནས་འཚོ་བ་སྐྱེལ་མཁན་གྱི་ལས་ཀ་ལྟ་བུ། བྱ་བ་བྱེད་འོས་པ་མ་ཡིན་པ་ལ་མཐའ་གཅིག་ཏུ་ཞུགས་པའི་སེམས་བྱུང་སེམས་པ་དེ་ལ་སྡོམ་པ་མ་ཡིན་པའི་ལས་ཟེར་གྱི་རེད་ཟེར། ད་དེ་ནི་སྡོམ་པ་ཡང་མ་ཡིན། སྡོམ་པ་ཡང་མ་ཡིན། སྡོམ་པ་མ་ཡིན་པའང་མ་ཡིན་པའི་ལས་དེ་ག་རེ་རེད་ཟེར་བ་ཡིན་ན། སྡོམ་ལྡན་དང་སྡོམ་མིན་ཅན། ད་ལྟ་དེ་སྡོམ་པ་མ་ཡིན་པའི་ལས་ཡོད་མཁན་དེ་ལ་སྡོམ་མིན་ཅན་ཟེར་གྱི་རེད། སྡོམ་པའི་ལས་ཡོད་མཁན་དེ་ལ་སྡོམ་ལྡན་ཟེར་གྱི་རེད་བ། ད་སྡོམ་ལྡན་དང་སྡོམ་མིན་གྱི་གཉིས་ཀའི་སེམས་ལ་འབྱུང་དུ་རུང་བའི་དགེ་བའམ་མི་དགེ་བའི་ལས་དེ་ལ་ཨ་ནི་སྡོམ་པ་ཡང་མ་ཡིན། སྡོམ་པ་མ་ཡིན་པའང་མ་ཡིན་པའི་ལས་ཟེར་གྱི་རེད་ཟེར་བ། ད་ལས་ལ་གསུམ་བྱུང་སོང་། གསུམ་པ་དེ་བར་མའི་ལས་ཟེར་གྱི་རེད་ད། སྡོམ་པ་ཡང་མ་ཡིན། སྡོམ་པ་མ་ཡིན་པ་ཡང་མ་ཡིན་པའི་ལས་དེ་ག་རེ་རེད་ཟེར་ན། སྡོམ་ལྡན་དང་སྡོམ་མིན་ཅན་གཉིས་ཀའི་སེམས་ལ་འབྱུང་དུ་རུང་བའི་དགེ་བའམ་ཡང་ན་མི་དགེ་བའི་ལས་དེ་ལ་ཨ་ནི་སྡོམ་པ་ཡང་མ་ཡིན། སྡོམ་པ་མ་ཡིན་པ་མ་ཡིན་པའི་ལས་ཟེར་གྱི་རེད་ཟེར་བ། ད་དེ་མདོར་བསྟན་པར་མདོར་བསྟན་དངོས་རེད། མདོར་བསྟན་དངོས་བཤད་པ། དེ་ནས་རིམ་པ་བཞིན་དུ་བཤད་འགྲོ་བར། ད་དེ་ནས་རིམ་པ་བཞིན་དུ་བཤད་པར་ད་རྒྱས་བཤད་བྱེད་འགྲོ་བར་བ། དེ་ནས་སྡོམ་པའི་ལས་གང་ཡིན། ད་སྡོམ་པའི་ལས་ཟེར་ན་ད་ལྟ་གོང་དུ་ཕྱིན་སོང་། སྡོམ་པའི་ལས་ཟེར་དུས་སྡོམ་པའི་ལས་ཟེར་ན་ག་འདྲ་ཅིག་ལ་ཟེར་གྱི་རེད་ཅེས་དྲི་བ་བཏང་བ་རེད། ཨ་ནི་ལན་ལ་དེ་རེད་བ། དེ་ནས་ཚུལ་ཁྲིམས་ཀྱི་སྐྱོན་སྤོང་མཁན་གྱི་སེམས་བྱུང་སེམས་པ་དེ་ལ་སྡོམ་པའི་ལས་ཟེར་བ་རེད་ཟེར་བ་རེད། སྡོམ་པའི་ལས་ཟེར་བ་རེད་ཅེས། ད་དེ་ལ་ཨ་ནི་དབྱེ་ན་གསུམ་ཡོད་རེད། སོ་སོ་ཐར་པས་བསྡུས་པའི། སོ་སོ་ཐར་པའི་སྡོམ་པས་བསྡུས་པ་ཟེར་ན། ཨ་ནི་སོ་ཐར་གྱི་སྡོམ་པ་ལྟ་བུ། བསམ་གཏན་གྱི་སྡོམ་པས་བསྡུས་པ་ཟེར་ན་བསམ་གཏན་གྱི་སྡོམ་པ། ཟག་པ་མེད་པའི་སྡོམ་པས་བསྡུས་པ་ཟག་མེད་ཀྱི་སྡོམ་པ་དང་གསུམ་ཡོད་རེད། བྱས་ཙང་ད་སྡོམ་པའི་ལས་གང་ཞེ་ན་ཟེར་དུས་དྲི་བ་རེད་བ། སྡོམ་པའི་ལས་ཟེར་ན་ག་འདྲ་ཅིག་ལ་ཟེར་གྱི་རེད་ཞེས་པ་རེད། ཨ་ནི་ང་ཚོས་ལན་ལ། ཚུལ་ཁྲིམས་ཀྱི་སྐྱོན་སྤོང་མཁན་གྱི་སེམས་བྱུང་སེམས་པ་དེ་ལ་སྡོམ་པའི་ལས་ཟེར་བ་ཡིན་ཟེར་བ། དེ་ལ་དབྱེ་ན་གསུམ་རེད་བ། སོ་སོ་ཐར་པའི་སྡོམ་པས་བསྡུས་པ་དང་སྟེ། དེ་སོ་ཐར་གྱི་སྡོམ་པ་ཟེར་གྱི་རེད། ཨ་ནི་སོ་ཐར་གྱི་སྡོམ་པ་ཟེར་ན་ཐར་པ་ཐོབ་པར་བྱེད་མཁན་གྱི་སྡོམ་པ་ཡིན་མཁན། དེ་ནས་ལྷོ་འཛམ་བུ་གླིང་གི་མི། ལྷོ་འཛམ་བུ་གླིང་གི་མི། ནུབ་བ་ལང་སྤྱོད་མི། ཤར་ལུས་འཕགས་པོ་མི་ཁོ་ན་ལ་ཡོད་མཁན་གྱི་སྡོམ་པ་དེ་ལ་སོ་ཐར་གྱི་སྡོམ་པ་ཟེར་གྱི་རེད་ཟེར་བ་རེད། བྱང་སྒྲ་མི་སྙན་ལ་སོ་ཐར་གྱི་སྡོམ་པ་ཐོབ་ཀྱི་ཡོད་མ་རེད། བྱས་ཙང་སོ་སོ་ཐར་པས་བསྡུས་པའི་སྡོམ་པ་དང་ཟེར་དུས། ད་སོ་ཐར་གྱི་སྡོམ་པ་ཟེར་ན་ག་འདྲ་རེད་ཟེར་དུས། ཐར་པ་ཐོབ་པར་བྱེད་མཁན་གྱི་སྡོམ་པ་ཡིན་མཁན་ཡོད་ས། ཡང་ན་འཛམ་བུ་གླིང་གི་མི། ཡང་ན་ནུབ་བ་ལང་སྤྱོད་ཀྱི་མི། ཡང་ན་ཤར་ལུས་འཕགས་པའི་མི་ཁོ་ན་ལ་ཡོད་མཁན་གྱི་སྡོམ་པ་དེ་ལ་ཨ་ནི་སོ་ཐར་གྱི་སྡོམ་པ་ཟེར་གྱི་རེད་ཅེས། ད་བསམ་གཏན་གྱི་སྡོམ་པས་བསྡུས་པ་དང་ཟེར་ན་བསམ་གཏན་གྱི་སྡོམ་པ་རེད། བསམ་གཏན་གྱི་སྡོམ་པ་ཟེར་ག་འདྲ་ཅིག་ཟེར་ན། ཟག་བཅས་ཀྱི་བསམ་གཏན་ལ་བརྟེན་ནས་ཚུལ་ཁྲིམས་སྐྱོན་ཅན་འབྱུང་བ་ལ་རོགས་པ་བྱེད་མཁན་ཉོན་མོངས་དེ་ཚོའི་ནུས་པ་ཆུང་དུ་བཏང་བའི་སྟོབས་ཀྱིས་ཐོབ་པའི་སྡོམ་པ་དེ་ལ་བསམ་གཏན་གྱི་སྡོམ་པ་ཟེར་གྱི་རེད་ཟེར་བ་རེད། ད་ཡང་བསྐྱར་ཞུས་ན་བསམ་གཏན་གྱི་སྡོམ་པས་བསྡུས་པ་དང་ཟེར་ན་བསམ་གཏན་གྱི་སྡོམ་པ་བཤད་ཀྱི་ཡོད་རེད། ད་བསམ་གཏན་གྱི་སྡོམ་པ་ཟེར་ན་ག་འདྲ་ཅིག་ཟེར་ན། ཟག་བཅས་ཀྱི་བསམ་གཏན་ལ་བརྟེན་ནས་ཚུལ་ཁྲིམས་སྐྱོན་ཅན་ཡོང་བ་ལ་རོགས་པ་བྱེད་མཁན་ཉོན་མོངས་རྣམས་ཀྱི་ནུས་པ་ཆུང་དུ་བཏང་བའི་སྟོབས་ཀྱིས་ཐོབ་པའི་སྡོམ་པ་དེ་ལ་བསམ་གཏན་གྱི་སྡོམ་པ་ཟེར་གྱི་རེད་ཟེར་བ། ཨ་ནི་ཟག་པ་མེད་པའི་སྡོམ་པས་བསྡུས་པའོ་སྟེ་ཟག་མེད་ཀྱི་སྡོམ་པ་རེད། ཟག་མེད་སྡོམ་པ། ཟག་མེད་ཀྱི་བསམ་གཏན་ལ་བརྟེན་ནས་ཚུལ་ཁྲིམས་སྐྱོན་ཅན་ཡོང་བ་ལ་རོགས་པ་བྱེད་མཁན་ཉོན་མོངས་དེ་ཚོ་རྩ་བ་ནས། ཉོན་མོངས་དེ་ཚོའི་ས་བོན་རྩ་བ་ནས་མེད་པར་བཟོས་པའི་སྟོབས་ཀྱིས་ཐོབ་པའི་སྡོམ་པ་ལ་ཟག་མེད་ཀྱི་སྡོམ་པ་ཟེར་གྱི་རེད་ཟེར། ཨ་ནི་ཟག་མེད་སྡོམ་པ་ཟེར་ཡང་བསྐྱར་ཞུས་ན། ཟག་མེད་ཀྱི་བསམ་གཏན་ལ་བརྟེན་ནས་ཚུལ་ཁྲིམས་སྐྱོན་ཅན་དེ་ཚོ་རང་ལ་འབྱུང་བ་ལ་རོགས་པ་བྱེད་མཁན་ཉོན་མོངས་པའི་ས་བོན་རྩ་བ་ནས་མེད་པར་བཟོས་པའི་སྟོབས་ཀྱིས་ཐོབ་པའི་སྡོམ་པ་ལ་ཟག་མེད་ཀྱི་སྡོམ་པ་ཟེར་གྱི་རེད་ཞེས་པ་རེད། དེ་ལྟར་སྡོམ་པ་གསུམ་ཕྱིན་པ་རེད། སྡོམ་པའི་ལས་ལ་སྡོམ་པ་གསུམ་ཕྱིན་པ་རེད། ད་དེ་ན་ནི་སོ་སོར་ཐར་པས་བསྡུས་པའི་ལས་གང་ཞེ་ན་ཟེར་ན། སོ་ཐར་གྱི་སྡོམ་པ་ཡིན་མཁན་གྱི། ད་འདིར་སོ་སོར་ཐར་པས་བསྡུས་པའི། སོ་སོར་ཐར་པའི་སྡོམ་པས་བསྡུས་པའི་ལས་གང་ཞེ་ན་ཟེར་ན། སོ་ཐར་ཡིན་མཁན་གྱི་སྡོམ་པའི་ལས་དེ་ག་རེ་རེད་ཟེར་བ་རེད། སོ་སོར་ཐར་པས་བསྡུས་པའི། སོ་སོར་ཐར་པའི་སྡོམ་པས་བསྡུས་པའི་ལས་གང་ཞེ་ན་ཟེར་ན། སོ་ཐར་གྱི་སྡོམ་པ་ཡིན་མཁན་གྱི་ལས་དེ་གང་རེད་ཟེར་བ་རེད། རིགས་བརྒྱད་ཟེར། དེ་ལ་སྡེ་ཚན་མ་འདྲ་བ་བརྒྱད་ཡོད། རིགས་བརྒྱད་དེ་དེ་ལ་སྡེ་ཚན་མ་འདྲ་བ་བརྒྱད་ཡོད་ཟེར་བ་རེད། བརྒྱད་པོ་ག་རེ་རེད་ཟེར་ན། ད་མདོར་ན་སོ་ཐར་གྱི་སྡོམ་པ་ལ་རིགས་བརྒྱད་ཡོད་རེད་བ། དྲི་བ་བཏང་དུས་སོ་སོར་ཐར་པའི་སྡོམ་པས་བསྡུས་པའི་ལས་གང་ཞེ་ན་ཟེར་ན། སོ་ཐར་གྱི་སྡོམ་པ་ཡིན་མཁན་གྱི་ལས་དེ་གང་དང་གང་རེད་ཟེར་བ་རེད། དེ་ནས་རིགས་བརྒྱད་དེ་ཟེར་ན། སོ་ཐར་གྱི་སྡོམ་པ་ཡིན་མཁན་གྱི་ལས་ལ་སྡེ་ཚན་མ་འདྲ་བ་བརྒྱད་ཡོད་ཟེར་བ་རེད། བརྒྱད་པོ་ག་རེ་རེད་ཟེར་དུས། དགེ་སློང་གི་སྡོམ་པ་གཅིག་རེད། དགེ་སློང་གི་སྡོམ་པ་ཟེར་དུས། ད་མ་ཤི་བར་དུ་ལུས་ཀྱི་མི་དགེ་བ་གསུམ། ངག་གི་མི་དགེ་བ་བཞི། གཙོ་བོ་སྤོང་མཁན་གྱི་རབ་བྱུང་གི་སྡོམ་པ་ཕོ་ལ་ཡོད་མཁན་དེ་ལ་དགེ་སློང་གི་སྡོམ་པ་ཟེར་གྱི་རེད་ཟེར་བ་རེད། ད་མདོར་ན། མ་ཤི་བར་དུ་ལུས་ཀྱི་མི་དགེ་བ་གསུམ། ངག་གི་མི་དགེ་བ་བཞི། གཙོ་བོ་སྤོང་མཁན་གྱི་རབ་བྱུང་གི་སྡོམ་པ་ཡིན་མཁན་ཡོད་ས་ཕོ་ལ་ཡོད་མཁན་དེ་ལ་དགེ་སློང་གི་སྡོམ་པ་ཟེར་གྱི་རེད་ཟེར་བ་རེད། དགེ་སློང་མའི་སྡོམ་པ་དང་འདི་གཅིག་པ་རེད། ད་ཡོད་ས་དེ་ཕོ་མོ་མ་གཅིག་པར་དགེ་སློང་གི་སྡོམ་པ། དགེ་སློང་མའི་སྡོམ་པ་དང་སྟེ། ཡང་མ་ཤི་བར་དུ་སྲོག་གཅོད་ལ་སོགས་ལུས་ཀྱི་མི་དགེ་བ་གསུམ། རྫུན་ལ་སོགས་ངག་གི་མི་དགེ་བ་བཞི། གཙོ་བོ་སྤོང་མཁན་གྱི་རབ་བྱུང་གི་སྡོམ་པ་ཡིན་ལ། ཡོད་ས་ཨ་ནི་མོ་ལ་ཡོད་པ་ཡིན་ན་དེ་འདྲའི་དེ་དགེ་སློང་མའི་སྡོམ་པ་རེད་ཟེར་བ་རེད། དེ་ནས་ད་དེའི་རྗེས་ལ་དགེ་སློབ་མའི་སྡོམ་པ་ཟེར་དེ་རེད། ད་དང་པོ་དགེ་ཚུལ་མ་བསྒྲུབས། དེ་ནས་དགེ་སློང་མ་མ་བསྒྲུབས་སྔོན་དུ་སྦྱོང་བརྡར་གྱི་ཆེད་དུ་དགེ་སློབ་མའི་སྡོམ་པ་ཟེར་དེ་བུ་མོ་དེ་ཚོ་ལ་དམིགས་བསལ་གསུང་ཡས་ཆོག་དེ་ལ་ཟེར་བ་དགེ་སློབ་མའི་སྡོམ་པ། དགེ་སློབ་མའི་སྡོམ་པ་དང་སྟེ་ཟེར་བ་ད་མ་ཤི་བར་དུ་རྩ་བའི་ཆོས་དྲུག་དང་རྗེས་མཐུན་གྱི་ཆོས་དྲུག་སྤོང་མཁན་གྱི་རབ་བྱུང་གི་སྡོམ་པ་ཡིན་མཁན་ཡོད་ས་བུད་མེད་ལ་ཡོད་མཁན་དེ་ལ་དགེ་སློབ་མའི་སྡོམ་པ་ཟེར་གྱི་རེད་ཟེར། རྩ་བའི་ཆོས་དྲུག་ཟེར་དུས། ད་རྩ་བའི་ཆོས་དྲུག་སྤོང་དགོས་རེད། གཅིག་པུར་འགྲོ་བ་སྤོང་བ། ཆུ་ལ་རྐྱལ་རྒྱག་པ་སྤོང་བ། ཕོ་ལ་ལག་པས་རེག་པ་སྤོང་བ། ཕོ་དང་མཉམ་དུ་བསྡད་པ་སྤོང་བ། དེ་ནས་ཕོ་མོ་ཕན་ཚུན་ཆང་ས་གི་གཉེན་སྒྲིག་བྱེད་པ་སྤོང་བ། དེ་ནས་ རང་གི་རོགས་པ་དེས་སྐྱོན་སྦས་པ་སྤངས་པ། དེ་དྲུག་ལ་རྩ་བའི་ཆོས་དྲུག་སྤོང་བ་ཟེར་བ་རེད། ད་རྩ་བའི་ཆོས་དྲུག་སྤོང་གི་རེད་ཁོང་ཚོ་གིས་མ་ཤི་བར་དུ། ག་རེ་ཟེར་ན། གཅིག་པུར་འགྲོ་བ་སྤོང་བ་གཅིག་བྱས། ཆུ་ལ་རྐྱལ་བརྒྱབ་པ་སྤོང་བ་གཉིས་བྱས། སྐྱེས་པ་ཕོ་ལ་རེག་པ་སྤོང་བ་གསུམ་བྱས། སྐྱེས་པ་ཕོ་དང་མཉམ་དུ་བསྡད་པ་སྤོང་བ་བཞི་བྱས། ཨ་ནི་ཕོ་མོ་ཕན་ཚུན་ཆང་ས་བརྒྱབ་པའི་ཆེད་དུ་གཉེན་སྒྲིག་བྱེད་པ་སྤོང་བ། དེ་ལྔ་རེད། ཨ་ནི་ཁོ་རང་གི་རོགས་པ་དེས་ཚུལ་ཁྲིམས་དང་འགལ་བའི་སྐྱོན་བྱུང་བ་དེ་ཚོ། དེ་ནས་སྦས་པ་དེའང་སྦས་བཞག་པ་སྤངས་པ་དང་དྲུག་ལ་རྩ་བའི་ཆོས་དྲུག་ཟེར་བ་རེད། ད་རྗེས་མཐུན་གྱི་ཆོས་དྲུག་ཟེར་ཏེ། ཨ་ནི་གསེར་ལ་སོགས་པའི་རིན་པོ་ཆེ་ལ་རེག་པ་སྤངས་པ་གཅིག་རེད། ས་བརྐོ་བ་སྤོང་བ་དང་གཉིས། ལུས་ཀྱི་འདོམ་གྱི་སྤུ་བྲེག་པ་སྤངས་པ་དང་གསུམ། ཁ་ལག་ཟ་བའི་སྐབས་སུ་བྱིན་ལེན་མ་བྱས་པར་ཟ་བ་སྤོང་བ། ད་དེ་དུས་གྲྭ་པ་དང་ཚོ་ཁ་ལག་ཟ་དུས་དེ་ནི་སྦྱིན་བདག་གིས་ཞལ་ལག་ཕུལ་འོང་བྱིན་ལེན་བྱས་ནས་ཁ་ལག་ཚུར་ལེན། དེ་ནས་ཟ་དགོས་པ་རེད། དེ་འདྲའི་མི་ཟ་བ་སྤངས་པ་རེད། དེ་འདྲའི་མི་ཟ་བ་བྱིན་ལེན་མ་བྱས་པར་ཟ་བ་སྤངས་པ་རེད། དེ་ནས་བཞི་པ་རེད། རྩྭ་སྔོན་པོ་གཅོད་པ་སྤངས་པ། ཨ་ནི་གསོག་འཇོག་བྱས་པའི་ཁ་ལག་ཟ་བ། དེ་ནི་ད་རིང་བསོད་སྙོམས་ལ་མ་བྱིན་བྱས་ད་རིང་མང་ཐག་ཆོད་སློང་བྱས་བསགས་ནས་སང་ཉིན་ཟ་བ་ལྟ་བུ་དེ་འདྲས་བྱས་ན་ཡོང་གི་ཡོད་མ་རེད། གསོག་འཇོག་བྱས་པའི་ཟས་ཟ་བ་སྤངས་པ་དང་དྲུག་ལ་རྗེས་མཐུན་གྱི་ཆོས་དྲུག་ཟེར་བ་རེད། ད་དེ་འདྲའི་གི་རྩ་བའི་ཆོས་དྲུག་དང་རྗེས་མཐུན་གྱི་ཆོས་དྲུག་མ་ཤི་བར་དུ་སྤོང་མཁན་གྱི་རབ་བྱུང་གི་སྡོམ་པ་ཡིན་ལ། ཡོད་ས་བུད་མེད་ལ་ཡོད་མཁན་སྡོམ་པ་དེ་ལ་དགེ་སློང་མའི་སྡོམ་པ་ཟེར་གྱི་རེད་ཟེར་བ་རེད། ཨ་ནི་དགེ་ཚུལ་གྱི་སྡོམ་པ་དང་ཟེར་ན་དགེ་ཚུལ་སྡོམ་པ་རེད། དགེ་ཚུལ་སྡོམ་པ་དེ་ད་རགས་སྡོམ་10། མ་ཤི་བར་དུ་སྤང་བྱ་10་སྤོང་མཁན་གྱི་རབ་བྱུང་གི་སྡོམ་པ་ཡིན་མཁན། ཡོད་ས་ཕོ་ལ་ཡོད་མཁན་གྱི་སྡོམ་པ་དེ་ལ་དགེ་ཚུལ་གྱི་སྡོམ་པ་ཟེར་དགོས། བཅུ་དེ་ག་རེ་རེད་ཟེར་ན། ད་སྲོག་གཅོད་སྤངས་པ་དང་གཅིག། གཞན་གྱི་ནོར་མ་བྱིན་པར་ལེན་པར་སྤངས་པ་དང་གཉིས། མི་ཚངས་སྤྱོད་སྤངས་པ་དང་གསུམ། མི་ཆོས་བླ་མའི་རྫུན་སྤངས་པ་དང་བཞི། ཆང་བཏུང་བ་སྤངས་པ་དང་ལྔ། གར་སོགས་ཟེར་ན་ད་གཞས་ཞབས་བྲོ་རྒྱབ་པ་ལ་སོགས་སྤངས་པ་དང་ལྔ། དེ་ནས་རྒྱན་ཆ་ཕྲེང་བ་ལ་སོགས་པ་ད་རྒྱན་དང་ཕྲེང་བ་ལ་སོགས་པ་བཏགས་པ་དང་། དེ་ནས་བདུན། དེ་ནས་ཉལ་དུས་སྒང་ལ་ཉལ་ཁྲི་མཐོ་པོ་དེ་འདྲའི་སྒང་དུ་ཉལ་བ་དང་བརྒྱད། ཕྱི་དྲོའི་ཁ་ཟས་ཟ་བ་དང་དགུ་སྤངས་པ་རེད། དེ་ནས་གསེར་དང་དངུལ་ལེན་པ་རེད། གསེར་དང་དངུལ་ལེན་པ་སྤངས་པ་དང་10་དེ་རེད། འདི་10་དེ་ཨ་ནི་མ་ཤི་བར་དུ་སྤོང་མཁན་གྱི་རབ་བྱུང་གི་སྡོམ་པ་ཡིན་ལ། ཡོད་ས་ཕོ་ལ་ཡོད་མཁན་དེ་ལ་དེ་ནས་དགེ་ཚུལ་གྱི་སྡོམ་པ་ཟེར་གྱི་རེད་ཟེར། ད་དགེ་ཚུལ་མའི་སྡོམ་པ་དེ་གཅིག་པ་རེད། བུ་མོ་ལ་ཡོད་ས་དེ། ཨ་ནི་མ་ཤི་བར་དུ་སྤང་བྱ་10་སྤོང་མཁན་གྱི་རབ་བྱུང་གི་སྡོམ་པ་ཡིན་ལ། ཨ་ནི་ཡོད་ས་དེ་མོ་ལ་ཡོད་མཁན་དེ་ལ་དེ་ནི་དགེ་ཚུལ་མའི་སྡོམ་པ་ཟེར་གྱི་རེད་ཟེར་བ་རེད། དེ་ནི་དགེ་བསྙེན་གྱི་སྡོམ་པ། དགེ་བསྙེན་སྡོམ་པ་ཟེར་དུས་མ་ཤི་བར་དུ་སྤང་བྱ་ལྔ་སྤོང་མཁན་གྱི་སྡོམ་པ་ཡིན་ལ། ཡོད་ས་ཁྱིམ་པ་ཕོ་ལ་ཡོད་མཁན་དེ་ལ་དགེ་བསྙེན་གྱི་སྡོམ་པ་ཟེར་གྱི་རེད་ཟེར། ད་སྤང་བྱ་ལྔ་དེ། དེ་ནས་མ་ཤི་བར་དུ་སྲོག་གཅོད་སྤངས་པ། མ་བྱིན་པ་ལེན་པར་སྤངས་པ། ལོག་གཡེམ་སྤངས་པ། རྫུན་སྤངས་པ། ཆང་འཐུང་བ་སྤངས་པ་ལྔ་དེ་རེད། ད་དེ་དགེ་བསྙེན་གྱི་སྡོམ་པ་ཟེར། དཔེར་ན་མ་ཤི་བར་དུ་སྤང་བྱ་ལྔ་སྤོང་མཁན་གྱི་སྡོམ་པ་ཡིན་མཁན་ཡོད་ས་ཁྱིམ་པ་ཕོ་ལ་ཡོད་ན་དེ་འདྲ་དེ་དགེ་བསྙེན་གྱི་སྡོམ་པ་རེད་ཟེར་བ། ད་དགེ་བསྙེན་མའི་སྡོམ་པ་དེ་གཅིག་པར་ཡོད་ས་མ་གཏོགས། དགེ་བསྙེན་མའི་སྡོམ་པ་དང་སྟེ། དེ་ནས་ཡང་མ་ཤི་བར་དུ་སྤང་བྱ་ལྔ་སྤོང་མཁན་གྱི་སྡོམ་པ་ཡིན་ལ། ཡོད་ས་དེ་ཁྱིམ་པ་མོ་ལ་ཡོད་ན་དེ་འདྲའི་སྡོམ་པ་དེ་ལ་དགེ་བསྙེན་མའི་སྡོམ་པ་ཟེར་གྱི་རེད་ཟེར་བ་རེད། ད་བསྙེན་གནས་ཀྱི་སྡོམ་པ་ཟེར། བསྙེན་གནས་སྡོམ་པ་དེ་ད་བསྙེན་གནས་ཀྱི་སྡོམ་པ་ཟེར་ན་ག་འདྲ་ཅིག་ལ་ཟེར་གྱི་རེད་ཟེར་བ་རེད། ད་བསྙེན་གནས་སྡོམ་པ་ཟེར་ན་མ་ཤི་ཉི་མ་གཅིག་གི་རིང་ལ། ཉི་མ་གཅིག་ཉིན་ཞག་གཅིག་གི་རིང་ལ་སྤང་བྱ་བརྒྱད་སྤོང་མཁན་གྱི་སྡོམ་པ་དེ་ལ་བསྙེན་གནས་ཀྱི་སྡོམ་པ་ཟེར་གྱི་རེད་ཟེར་བ། ད་ཁོ་མ་ཤི་བར་དུ་ཁོ་ཡོང་ཐུབ་ཀྱི་ཡོད་མ་རེད། ཡིན་ནའི་ཉིན་ཞག་གཅིག་རིང་ལ་རེད། བསྙེན་གནས་ཀྱི་སྡོམ་པའོ་སྟེ། ཉིན་ཞག་གཅིག་གི་རིང་ལ་སྤང་བྱ་བརྒྱད་སྤོང་མཁན་གྱི་སྡོམ་པ་ལ་བསྙེན་གནས་ཀྱི་སྡོམ་པ་ཟེར་གྱི་རེད་ཟེར་ད། ཨ་ནི་སྤང་བྱ་བརྒྱད་དེ་འདི་རེད་བ། སྲོག་གཅོད་སྤངས་པ་གཅིག། མ་བྱིན་པ་ལེན་པ་སྤངས་པ་གཉིས། མི་ཚངས་སྤྱོད་སྤངས་པ་གསུམ། རྫུན་བཤད་པ་སྤངས་པ་དང་བཞི། ཆང་བཏུང་བ་སྤངས་པ་དང་ལྔ། དེ་ནས་ཁྲི་མཐོན་པོའི་སྟེང་དུ་བསྡད་པ་དང་ཉལ་བ་སྤངས་པ་དེ་དྲུག། དེ་ནས་གླུ་བཏང་བ་གར་བཏང་བ། དེ་ནས་དྲི་ཞིམ་པོ་བྱུག་པ། རྒྱན་ཆ་སྣ་ཚོགས་བཏང་བ་སྤངས་པ་དེ་བདུན་པ་རེད། ཨ་ནི་ཕྱི་དྲོའི་ཁ་ཟས་ཟ་བ་སྤངས་པ་རེད། དེ་བརྒྱད། འདི་བརྒྱད་པོ་དེ། དེ་ནི་ཉིན་ཞག་གཅིག་གི་རིང་ལ་སྤོང་མཁན་གྱི་སྡོམ་པ་ལ་བསྙེན་གནས་སྡོམ་པ་ཟེར་གྱི་རེད་ཟེར་གྱི་རེད། འོ་འདི་ད་འདི་བརྒྱད་ལ་སོ་ཐར་གྱི་སྡོམ་པ་བརྒྱད་རེད། དེ་བརྒྱད་ཆར་དེ་ག་སོ་རེད། ཐར་པ་ཐོབ་མཁན་གྱི་སྡོམ་པ་ཡིན་ལ། དེ་ནས་ཡོད་ས་དེ་ད་ཡང་ན་འཛམ་བུ་གླིང་གི་མི། ཡང་ན་ནུབ་བ་ལང་སྤྱོད་ཀྱི་མི། ཡང་ན་ཤར་ལུས་འཕགས་པའི་མི་རྐྱང་པ་ལ་ཡོད་མཁན་སྡོམ་པ་ཡིན་དུས། ཨ་ནི་སོ་ཐར་གྱི་སྡོམ་པ་རེད། དེ་ལ་རིགས་བརྒྱད་ཡོད་ཟེར་བ་སྡེ་ཚན་འགྲོ། དེ་ནས་དྲི་བ་གཅིག་བཏང་བར། རབ་ཏུ་བྱུང་བའི་སྡོམ་པ་གང་ཟག་ཇི་ལྟ་བུའི་དབང་དུ་རྣམ་པར་བཞག་ཅེ་ན་སྟེ་ཟེར་བ། རབ་བྱུང་གི་སྡོམ་པ་ཟེར་མཁན་དེ་གང་ཟག་ག་འདྲ་ཞིག་གི་དབང་དུ་བྱས་ནས་བཞག་པ་རེད་ཟེར་བ་རེད། ད་རབ་ཏུ་བྱུང་བའི་སྡོམ་པ་གང་ཟག་ཇི་ལྟ་བུའི་དབང་དུ་བྱས་རྣམ་པར་བཞག་ཅེ་ན་སྟེ། རབ་བྱུང་གི་སྡོམ་པ་ཟེར་མཁན་དེ་གང་ཟག་ག་འདྲ་ཞིག་གི་དབང་དུ་བྱས་ནས་ཨ་ནི་བཞག་པ་རེད་ཟེར་བ་རེད། ཨ་ནི་ལན་ལ། ཉེས་པར་སྤྱོད་པ་ལས་དབེན་པར་སྤྱོད་པ་དང་སྟེ། དེ་ནས་མ་ཤི་བར་དུ་སྲོག་གཅོད་ལ་སོགས་པ་སྤོང་ཐུབ་མཁན། འདོད་པ་ལས་དབེན་པར་སྤྱོད་པའོ་སྟེ། མ་ཤི་བར་དུ་མི་ཚངས་སྤྱོད་སྤོང་ཐུབ་མཁན་གྱི་དབང་དུ། སྤོང་ཐུབ་མཁན་གྱི་གང་ཟག་གི་དབང་དུ་བྱས་ནས་ཨ་ནི་རབ་བྱུང་གི་སྡོམ་པ་བཞག་པ་རེད་ཟེར་བ་རེད། ད་ཉེས་པར་སྤྱོད་པ་ལས་དབེན་པར་སྤྱོད་པ་དང་སྟེ། མ་ཤི་བར་དུ་སྲོག་གཅོད་ལ་སོགས་སྤོང་ཐུབ་མཁན། འདོད་པ་ལས་དབེན་པར་སྤྱོད་པའོ་སྟེ། མ་ཤི་བར་དུ་མི་ཚངས་སྤྱོད་སྤོང་ཐུབ་མཁན་གྱི་གང་ཟག་གི་དབང་དུ་བྱས་ནས་ཨ་ནི་རབ་བྱུང་གི་སྡོམ་པ་བཞག་པ་རེད་ཟེར་བ་རེད། ཨ་ནི་དྲི་བ་ཡང་བསྐྱར་མུ་མཐུད་ནས། དགེ་བསྙེན་དང་དགེ་བསྙེན་མའི་སྡོམ་པ་གང་ཟག་ཇི་ལྟ་བུའི་དབང་དུ་བྱས་ནས་རྣམ་པར་བཞག་ཅེ་ན་སྟེ་ཟེར་བ་རེད། དེ་ནས་ཁྱིམ་པའི་སྡོམ་པ་ཟེར་མཁན་དེ་གང་ཟག་ག་འདྲ་ཅིག་གི་དབང་དུ་བྱས་ནས་བཞག་པ་རེད་ཟེར་བ། ད་ཁྱིམ་པའི་སྡོམ་པ་ལ་ཨ་ནི་དེ་ཡོད་རོ་ག་སོ་རེད། དགེ་བསྙེན་དང་དགེ་བསྙེན་མ་ལྟ་བུ་རེད་བ། ཁྱིམ་པའི་སྡོམ་པ། དགེ་བསྙེན་གྱི་སྡོམ་པ་ཟེར་བ་ལྟ་བུ། དགེ་བསྙེན་མའི་སྡོམ་པ་ཟེར་བ་ལྟ་བུ་དེ་གང་ཟག་ག་འདྲ་ཞིག་གི་དབང་དུ་བྱས་ནས་བཞག་པ་ཡིན་ཟེར་བྱུང་ན་ཟེར་བ་རེད། ཨ་ནི་ལན་ལ། ཉེས་པར་སྤྱོད་པ་ལས་དབེན་པར་སྤྱོད་པ་ཡིན་གྱི་འདོད་པ་ལས་དབེན་པར་སྤྱོད་པ་ནི་མ་ཡིན་ནོ་སྟེ་ཟེར། ད་མ་ཤི་བར་དུ་སྲོག་གཅོད་དང་གཅིག། མ་བྱིན་པ་ལེན་པ་དང་གཉིས། དེ་ནས་ལོག་གཡེམ་དང་གསུམ། ཆང་དང་བཞི་ལ་སོགས་སྤོང་ཐུབ་མཁན། ཡིན་ན་ཡང་མི་ཚངས་སྤྱོད་སྤོང་མི་ཐུབ་མཁན་གྱི་གང་ཟག་གི་དབང་དུ་བྱས་ནས་ཁྱིམ་པ་དགེ་བསྙེན་དང་དགེ་བསྙེན་མའི་སྡོམ་པ་རྣམ་པར་བཞག་པ་ཡིན་ཟེར་བ་རེད། ད་དྲི་བ་ལ་རེ་བ། དགེ་བསྙེན་དང་དགེ་བསྙེན་མའི་སྡོམ་པ་གང་ཟག་ཇི་ལྟ་བུའི་དབང་དུ་བྱས་རྣམ་པར་བཞག་ཅེ་ན་སྟེ་ཟེར་བ་རེད། ཁྱིམ་པའི་སྡོམ་པ། དགེ་བསྙེན་གྱི་སྡོམ་པ་དང་དགེ་བསྙེན་མའི་སྡོམ་པ་ཟེར་མཁན་དེ་གང་ཟག་ག་འདྲ་ཅིག་གི་དབང་དུ་བྱས་ནས་བཞག་པ་རེད་ཟེར་བ་རེད། ཨ་ནི་ལན་ལ། ཉེས་པར་སྤྱོད་པ་ལས་དབེན་པར་སྤྱོད་པ་ཡིན་གྱི་འདོད་པ་ལས་དབེན་པར་སྤྱོད་པ་མ་ཡིན་ནོ་སྟེ་ཟེར་བ་རེད། ད་མ་ཤི་བར་དུ། དེ་ནས་མ་ཤི་བར་དུ་སྲོག་གཅོད་སྤོང་ཐུབ་མཁན། མ་བྱིན་པ་ལེན་པ་སྤོང་ཐུབ་མཁན། ལོག་གཡེམ་སྤོང་ཐུབ་མཁན། རྫུན་སྤོང་ཐུབ་མཁན། ཆང་སྤོང་ཐུབ་མཁན་ཡིན་ལ། མི་ཚངས་སྤྱོད་སྤོང་མི་ཐུབ་མཁན་གྱི་གང་ཟག་གི་དབང་དུ་བྱས་ནས་ཁྱིམ་པ་དགེ་བསྙེན་གྱི་སྡོམ་པ་དང་དགེ་བསྙེན་མའི་སྡོམ་པ་རྣམ་པར་བཞག་པ་ཡིན་ཟེར་བ་རེད། འོ་འདི་རེད། དེ་ནས་འདིའི་རྗེས་ལ་བསྙེན་གནས་ལ་བྲིས་རེད་ད། དེ་ནས་བསྙེན་གནས་རེད་བ། བསྙེན་གནས་པའི་སྡོམ་པ་གང་ཟག་ཇི་ལྟ་བུའི་དབང་དུ་བྱས་ནས་རྣམ་པར་བཞག་ཅེ་ན་སྟེ། བསྙེན་གནས་ཀྱི་སྡོམ་པ་དེ་གང་ཟག་གང་གི་དབང་དུ་བྱས་ནས་བཞག་པ་རེད་ཟེར་བ་རེད། བསྙེན་གནས་ཀྱི་སྡོམ་པ་གང་ཟག་ཇི་ལྟ་བུའི་དབང་དུ་བྱས་རྣམ་པར་བཞག་ཟེར་ན། ད་བསྙེན་གནས་ཀྱི་སྡོམ་པ་དེ་གང་ཟག་ག་འདྲ་ཞིག་གི་དབང་དུ་བྱས་ནས་ཨ་ནི་སངས་རྒྱས་ཀྱིས་གསུངས་པ་རེད་ཟེར་བྱུང་ན་ཟེར་བ་རེད། དེ་ནས་འདི་རེད་ལན་ལ། ཉེས་པར་སྤྱོད་པ་ལས། ཉེས་པར་སྤྱོད་པ་ལས་དབེན་པར་སྤྱོད་པ་མ་ཡིན། འདོད་པ་ལས་དབེན་པར་སྤྱོད་པ་མ་ཡིན། ཞེས་པ་སྟེ། མཉམ་དུ་བསྡོམས་ནས། ཉེས་པར་སྤྱོད་པ་ལས་དབེན་པར་སྤྱོད་པ་མ་ཡིན། འདོད་པ་ལས་དབེན་པར་སྤྱོད་པ་མ་ཡིན་པ་སྟེ། བསྡོམས་ནས། མ་ཤིའི་བར་དུ་སྲོག་གཅོད་ལ་སོགས་སྤོང་མི་ཐུབ་མཁན་ཡིན། མ་ཤིའི་བར་དུ་མི་ཚངས་སྤྱོད་སྤོང་མི་ཐུབ་མཁན་ཡིན་ན་ཡང་། ཉིན་ཞག་གཅིག་གི་རིང་ལ་དེ་ཚོ་ཐམས་ཅད་སྤོང་ཐུབ་མཁན་གྱི་གང་ཟག་གི་དབང་དུ་བྱས་ནས་བསྙེན་གནས་ཀྱི་སྡོམ་པ་རྣམ་པར་བཞག་པ་ཡིན་ཟེར་བ་རེད། ད་དེ་ཉེས་པར་སྤྱོད་པ་ལས་དབེན་པར་སྤྱོད་པ་མ་ཡིན། འདོད་པ་ལས་དབེན་པར་སྤྱོད་པ་མ་ཡིན་པ་སྟེ། བསྡོམས་ནས་མ་ཤིའི་བར་དུ་ཨ་ནི་སྲོག་གཅོད་ལ་སོགས་སྤོང་མི་ཐུབ་མཁན། མ་ཤིའི་བར་དུ་མི་ཚངས་སྤྱོད་སོགས་སྤོང་མི་ཐུབ་མཁན་ཡིན་ན་ཡང་། ཉིན་ཞག་གཅིག་གི་རིང་ལ་ཨ་ནི་སྤང་བྱ་10་པོ་དེ་ཚོ་ཚང་མ། སྤང་བྱ་བརྒྱད་པོ་དེ་ཚོ་ཚང་མ་སྤོང་ཐུབ་མཁན་གྱི་གང་ཟག་གི་དབང་དུ་བྱས་ནས་བསྙེན་གནས་ཀྱི་སྡོམ་པ་རྣམ་པར་བཞག་པ་ཡིན་ཟེར་བ་རེད། ཡང་དྲི་བ་ཅིག་བཏང་རེད། དགེ་བསྙེན་མའི་བསླབ་པའི་གཞི་ཕྱོགས་གཅིག་ལ་སློབ་ན། དགེ་བསྙེན་གྱི་སྡོམ་པ་ལྡན་ཞེས་པའམ། ལྡན་པ་མ་ཡིན་ཞེས་བྱ་ན་སྟེ་ཟེར་བ་རེད། དྲི་བ་གཅིག་བཏང་བ་རེད། དགེ་བསྙེན་གྱི་བསླབ་བྱ་ལྔ་ཡོད་པའི་ནང་ནས་སྲོག་གཅོད་ལྟ་བུ་གཅིག་སྤངས་ནས་སྤངས་པའི་ཉམས་ལེན་བྱས་ན། ད་ཁོ་ལ་དགེ་བསྙེན་གྱི་སྡོམ་པ་ཡོད་དང་ཡོད་མ་རེད་དྲིས་པ་རེད། བྱས་ཙང་དགེ་བསྙེན་བསླབ་པའི་གཞིའི་ཕྱོགས་གཅིག་ལ་དགེ་བསྙེན་གྱི་སྡོམ་པ་དང་ལྡན་པ་ཞེས་བྱའམ་ལྡན་པ་མ་ཡིན་ཞེས་བྱ་ན་སྟེ། སྤྱིར་བཏང་དགེ་བསྙེན་གྱི་བསླབ་བྱ་ལྔ་ཡོད་ན་ཡང་། དེའི་ནང་ནས་སྲོག་གཅོད་ལྟ་བུ་གཅིག་སྤངས་པའི་ཉམས་ལེན་བྱེད་མཁན་གང་ཟག་དེ་ལ་དགེ་བསྙེན་གྱི་སྡོམ་པ་ཡོད་རེད་དང་ཡོད་མ་རེད་དྲིས་པ་རེད། ཨ་ནི་ལན་ལ་ལྡན་པ་ཞེས་ཀྱང་བྱ། ཚུལ་ཁྲིམས་འཆལ་བ་ཞེས་ཀྱང་བྱའོ་སྟེ་ཟེར་བ་རེད། དགེ་བསྙེན་གྱི་བསླབ་བྱ་ལྔ་ཡོད་པའི་ནང་ནས་གཅིག་སྲུང་ཐུབ་པའི་ཆ་ནས་ཁོ་ལ་སྡོམ་པ་ཡོད་ཟེར་ལབ་ནས་འགྲིག་གི་རེད། གཞན་དག་དེ་ཚོ་ཚང་མ་སྲུང་མ་ཐུབ་པའི་ཆ་ནས་ཁོ་ལ་ཁོ་ཚུལ་ཁྲིམས་སྐྱོན་ཅན་ཡིན་ལབ་ནས་འགྲིག་གི་རེད་ཟེར་བ་རེད། འོ་དེ་དྲིས་པ་རེད། ལྡན་པ་ཞེས་ཀྱང་བྱ། ཚུལ་ཁྲིམས་འཆལ་བ་ཞེས་ཀྱང་བྱའོ་སྟེ། ཁོ་ད་བསླབ་བྱ་ལྔ་ཡོད་པའི་ནང་ནས་གཅིག་སྲུང་ཐུབ་པའི་ཆ་ནས་ཁོ་ལ་དགེ་བསྙེན་གྱི་སྡོམ་པ་ཡོད་རེད། ཡིན་ན་ཡང་གཞན་དག་སྲུང་མི་ཐུབ་པའི་ཆ་ནས་ཁོ་ཚུལ་ཁྲིམས་སྐྱོན་ཅན། ཚུལ་ཁྲིམས་སྐྱོན་ཅན་རེད་ཞེས་ལབ་ནས་འགྲིག་གི་རེད་ཟེར་བ་རེད། ད་དེ་ནས་དྲི་བ་གཅིག་རེད། ཟ་མ་དང་མ་ནིང་རྣམས་ལ་དགེ་བསྙེན་གྱི་སྡོམ་པ་བཀག་གམ། དགེ་བསྙེན་གྱི་སྡོམ་མ་བཀག་ཅེ་ན་སྟེ་ཟེར་བ་རེད། ཕོ་མོའི་དབང་པོ་མེད་པའི་ཟ་མ། ཕོ་མོའི་དབང་པོ་ཡོད་ཀྱང་བེད་སྤྱོད་མེད་པའི་མ་ནིང་ལ་དགེ་བསྙེན་གྱི་སྡོམ་པ་ཡོད་དང་ཡོད་མ་རེད་དྲི་བ་རེད། ད་མ་ནི་ཟ་མ་དང་མ་ནིང་རྣམས་ལ་དགེ་བསྙེན་གྱི་སྡོམ་པ་བཀག་གམ། དགེ་བསྙེན་གྱི་སྡོམ་པ་མ་བཀག་ཅེ་ན་སྟེ་ཟེར་བ་རེད། ཕོ་དང་མོ་གཉིས་ཀའི་དབང་པོ་མེད་པའི་ཟ་མ། ཕོ་དང་མོའི་དབང་པོ་ཡོད་པ་ཡིན་ན་ཡང་བེད་སྤྱོད་མེད་པའི་མ་ནིང་ལ་ཨ་ནི་དགེ་བསྙེན་གྱི་སྡོམ་པ་ཡོད་དང་ཡོད་མ་རེད་ལབ། དྲི་བ་བཏང་བ་རེད་བ། ཨ་ནི་དེ་ལ་ལན། དགེ་བསྙེན་ནི་བཀག་སྟེ་དགེ་སློང་དང་དགེ་སློང་མའི་ཕྱོགས་གཉིས་ལ་བསྙེན་བཀུར་བྱ་བའི་འོས་མ་ཡིན་པའོ་སྟེ་ཟེར་བ། ད་དགེ་བསྙེན་ཟེར་ན་དགེ་སློང་ཕོ་དང་དགེ་སློང་མ་ལ་ཞབས་ཕྱི་ཞུ་མཁན་གྱི་ཁྱིམ་པ་གཅིག་གི་མིང་རེད་ཟེར་བ་རེད། ད་དེ་རེད་ཟེར་བ་རེད། དཔེར་ན་དགེ་བསྙེན་ཟེར་ན་དགེ་ཟེར་ན་དགེ་སློང་ཕོ་དང་མོ། བསྙེན་ཟེར་ན་དེའི་ཞབས་ཕྱི་ཞུ་མཁན་རེད། ཁོ་ཞིག་སྔས་མ་ཡིན་ན་ཞབས་ཕྱི་ཞུ་མཁན་དེ་འདྲ་ཞིག་གོ་དགོས་རེད་བ། ད་འཁོར་བཞི་ནང་ནས་བྱས་ཙང་ད། དགེ་བསྙེན་ཉིད་ནི་བཀག་སྟེ་དགེ་སློང་དང་དགེ་སློང་མའི་ཕྱོགས་གཉིས་ལ་བསྙེན་བཀུར་བྱ་བའི་འོས་མ་ཡིན་པའི་ཕྱིར་རོ་སྟེ། སྤྱིར་བཏང་དགེ་བསྙེན་ཟེར་ན་དགེ་སློང་ཕོ་མོ་ལ་ཞབས་ཕྱི་ཞུ་མཁན་གྱི་ཁྱིམ་པའི་མིང་རེད། ཨ་ནི་མ་ནིང་མང་ཆེ་བ་ལ་ཕོ་མོ་གཉིས་ཀའི་ཉོན་མོངས་ཡོད་པ་ཡིན་ཙང་། ཨ་ནི་ཁོང་ཚོ། དེ་ནས་ཁོང་ཚོ་ལ་དགེ་བསྙེན་གྱི་སྡོམ་པ་ཡོད་མ་རེད་ཅེས་ཡོད་མ་རེད་ཅེས་ལབ་ནས་འགྲིག་གི་རེད་ཟེར་བ་རེད། བྱས་ཙང་དེ་ནི་ཁོང་ཚོ་དགེ་བསྙེན་ཡང་ཆགས་ཀྱི་ཡོད་མ་རེད། ཡིན་ན་ཡང་། གལ་སྲིད་མ་ནིང་དེ་ཚོ་ཟ་མ་མ་ནིང་དེ་ཚོ་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་བ་ཡིན་ན་སྐྱབས་སུ་འཛིན་པའི་དགེ་བསྙེན་ཙམ་སྐྱབས་སུ་འཛིན་པའི་དགེ་བསྙེན་ཙམ་དུ་བཞག་ན་འགྲིག་གི་རེད་ཟེར་བ་རེད། འོ་འདི་ཤེས་སོང་རེད། ད་གཉིས་པ་ཞར་བྱུང་རེད། ཞར་བྱུང་། ཞར་བྱུང་བཤད་པ་ལ་ལྔ་སྟེ། ད་ཞར་བྱུང་བཤད་པ་ནི་མ་ནིང་ནི་ལྔ་སྟེ་ཟེར་ན། སྔར་བཤད་པའི་མ་ནིང་དེ་ལ་ཟ་མ་དང་མ་ནིང་ཞེས་པས་ན་མ་ནིང་དེ་ལ་དབྱེ་ན་ལྔ་ཡོད་རེད་ཟེར། མ་ནིང་ལ་ད་ཟ་མ་ཟེར་ན་ཕུང་པོ་ཕོ་མོའི་དབང་པོ་གཉིས་ཀ་མེད་མཁན་ཅིག་རེད་བ། མ་ནིང་དེ་འདྲ་རེད་ཟེར། མ་ནིང་ལ་ལྔ། སྐྱེས་ནས་མ་ནིང་དུ་གྱུར་པ་དང་སྟེ། ཨ་མའི་མངལ་དུ་ཡོད་པའི་སྐབས་སུ། ཨ་མའི་མངལ་དུ་ཡོད་པའི་སྐབས་སུ་ནས་ཕོ་མོའི་དབང་པོ་མ་གྲུབ་པ་དེ་ལ་སྐྱེས་ནས་མ་ནིང་དུ་གྱུར་པ་རེད་ཟེར། སྐྱེས་ནས་མ་ནིང་དུ་གྱུར་པ་ཟེར་ན། ཨ་མའི་མངལ་དུ་ཡོད་པའི་སྐབས་ནས་ཕོ་མོའི་དབང་པོ་མ་གྲུབ་པ་དེ་ལ་སྐྱེས་ནས་མ་ནིང་ཟེར་གྱི་རེད། མ་ནིང་ཕྲག་དོག་ཅན་ཟེར་ན། གཞན་མི་ཚངས་སྤྱོད་བྱེད་པ་མཐོང་སོང་ན། དེ་ནི་ད་ཕོ་མོ་གང་རུང་གི་སེམས་ཀྱི་སྤོབས་པ་འདྲ་དེ་སྐྱེ་ཡོང་གི། ང་ཕོ་ཡིན་བསམ་པ་དང་ང་མོ་ཡིན་བསམ། སེམས་ཀྱི་སྤོབས་པ་སྐྱེ་མཁན་མ་ནིང་དེ་ལ་མ་ནིང་ཕྲག་དོག་ཅན་ཟེར་གྱི་རེད་ཟེར་བ་རེད། མ་ནིང་ཟླ་ཕྱེད་པ་ཟེར་དུས་ཟླ་བ་ཕྱེད་ཀ་ཕྱེད་ཀ་ཟླ་བ་ཕྱེད་ཀ་ཕོ་ཆགས། ཟླ་བ་ཕྱེད་ཀ་མོ་ཆགས་འགྲོ་གི་རེད། ཟླ་བ་ཕྱེད་ཅིག་ཨ་ནི་ཟླ་བ་ཕྱེད་ཅིག་ནས་ཟླ་བ་ཕྱེད་ཀ་ཕོ་ཆགས་འགྲོ་དུས་དེ་ནི་ད་ཕོའི་དབང་པོ་འདྲ་བོ་ཡོད་རེད། ཟླ་བ་ཕྱེད་ཀ་མོ་ཆགས་འགྲོ་མོའི་དབང་པོ་འདྲ་བོ་མཚན་འགྱུར་འགྲོ། ཟླ་བ་ཕྱེད་ཕྱེད་ནས་ཟླ་བ་ཕྱེད་ཀ་ཕྱེད་ཀ་ནས་ཕོ་དང་མོའི་དབང་པོ་འགྱུར་མཁན་གྱི་མ་ནིང་དེ་ལ་མ་ནིང་ཟླ་ཕྱེད་པ་ཟེར་གྱི་རེད་ཟེར། བླུགས་པའི་མ་ནིང་ཟེར་དུས། ཁ་ལ་སོགས་པའི་ནང་དུ་ཕོ་མོའི་མི་གཙང་བ་བླུགས་བཞག་པ་ཡིན་མ་བླུགས་བཞག་པ་ཡིན་ན། ཨ་ནི་ད་དེ་ནི་ཕོ་སྐྱེས་པའི་བཟོ་ལྟ་ནང་བཞིན་ཆགས་འགྲོ་མཁན་གྱི་མ་ནིང་དེ་ལ་བླུགས་པའི་མ་ནིང་ཟེར་གྱི་རེད་ཟེར། ཁ་ལ་སོགས་པའི་ནང་དུ་ཨ་ནི་ཕོ་མོ་གང་རུང་གི་མི་གཙང་བ་བླུགས་བཞག་པ་ཡིན་ན། ཕོ་སྐྱེས་པ་ཕོའི་བཟོ་ལྟ་ནང་བཞིན་ཆགས་འགྲོ་མཁན་མ་ནིང་དེ་ལ་དེ་ནི་བླུགས་པའི་མ་ནིང་ཟེར་གྱི་རེད་ཟེར། ཉམས་པའི་མ་ནིང་ཟེར་ན་དེ་ནི་དུག་གི་རྐྱེན་བྱས་ནས་ཕོ་མོའི་དབང་པོ་མེད་པར་ཆགས་པ་ལྟ་བུ། མཚོན་གྱི་རྐྱེན་གྱིས་མཚོན་རལ་གྲི་ལ་སོགས་པའི་རྐྱེན་གྱིས་ཕོ་མོའི་དབང་པོ་མེད་པར་ཆགས་སོང་བ། ཡང་ན་སྔགས་ཀྱི་ད་འདི་ལ་སྐྱེ་འདི་ཉམས་པའི་མ་ནིང་ཟེར་ན་ད་གཙོ་བོ་དེ་རེད། མཚོན་རྐྱེན་བྱས་ནས་ཕོ་ཡི་དབང་པོ་མེད་པར་ཆགས་པ། དུག་གི་དབང་གིས་ཕོའི་དབང་པོ་མེད་པར་ཆགས་པ། དེ་ནས་སྔགས་ཀྱི་དབང་གིས་ཕོའི་དབང་པོ་ད་སྐྱོན་ཤོར་ནས་བེད་སྤྱོད་མེད་པར་ཆགས་པ་དེ་རེད། ཉམས་པའི་མ་ནིང་ཟེར་ན་དུག་དང་གཅིག་མཚོན་དང་གཉིས། མེ་དང་གསུམ། སྔགས་ལ་སོགས་པ་རྣམས་ཀྱིས་ཨ་ནི་ཕོའི་དབང་པོ་ཆད། ཕོའི་དབང་པོ་ཆད། བེད་སྤྱོད་མེད་པར་ཆགས་པའི་མ་ནིང་དེ་ལ་ཉམས་པའི་མ་ནིང་ཟེར་གྱི་རེད་ཟེར་བ་རེད། ད་མ་ནིང་ལ་ལྔ་བཤད་པ་རེད། དེ་ནས་ད་འདིའི་རྗེས་ལ་ད་བར་དུ་སོ་ཐར་གྱི་སྡོམ་པ་བཤད་རེད་བ། སོ་ཐར་གྱི་སྡོམ་པ་རེད། ད་སོ་ཐར་གྱི་སྡོམ་པ་བཤད་པ། སོ་ཐར་སྡོམ་པ་ལ་རིགས་བརྒྱད་བཤད་པ་རེད། ད་བསམ་གཏན་གྱི་སྡོམ་པ་གང་ཞེ་ན་ཟེར། ད་བསམ་གཏན་གྱི་སྡོམ་པ་རེད། བསམ་གཏན་གྱི་སྡོམ་པ་ཟེར་ན་ག་འདྲ་ཅིག་ལ་ཟེར་གྱི་རེད་ཅེས་པ་རེད། དྲི་བ་དང་ལན་ལ། འཆལ་བའི་ཚུལ་ཁྲིམས་ཀུན་ནས་སློང་བའི་ཉོན་མོངས་པ་རྣམས་ཀྱི་བསྐལ་པས་འཇོམས་པའི་དུས་ན་འདོད་པ་ལ་འདོད་ཆགས་དང་བྲལ་བས་སྤོང་བ་གང་ཡིན་པ་དང་། བསམ་གཏན་དང་པོ་ལ་འདོད་ཆགས་བྲལ་བ། བསམ་གཏན་གཉིས་པ་ལ་འདོད་ཆགས་བྲལ་བ། བསམ་གཏན་གསུམ་པ་འདོད་ཆགས་བྲལ་བ་སྤོང་བ་གང་ཡིན་པ་སྟེ། སྡོམ་སྟེ། འདི་བར་དུ་སྡོམ་སྟེ། ཟག་བཅས་ཀྱི་བསམ་གཏན་ལ་བརྟེན་ནས་ཚུལ་ཁྲིམས་སྐྱོན་ཅན་འབྱུང་བ་ལ་རོགས་པ་བྱེད་མཁན་གྱི་ཨ་ནི་ཉོན་མོངས་པའི་ནུས་པ་ཆུང་དུ་བཏང་བའི་སྟོབས་ཀྱིས་ཐོབ་པའི་སྡོམ་པ་ལ་བསམ་གཏན་གྱི་སྡོམ་པ་ཟེར་གྱི་རེད་ཟེར། ཡ་ད་ཟག་བཅས་ཀྱི་བསམ་གཏན་ལ་བརྟེན་ནས་རང་ལ་ཚུལ་ཁྲིམས་སྐྱོན་ཅན་འབྱུང་བ་ལ་རོགས་པ་བྱེད་མཁན་ཉོན་མོངས་དེ་ཚོའི་ནུས་པ་ཆུང་དུ་བཏང་བའི་སྟོབས་ཀྱིས་ཐོབ་པའི་སྡོམ་པ་དེ་ལ་བསམ་གཏན་གྱི་སྡོམ་པ་ཟེར་གྱི་རེད་ཅེས་པ་རེད། ད་དེ་ནས་ཟག་པ་མེད་སྡོམ་པ་གང་ཞེ་ན། ཟག་མེད་ཀྱི་སྡོམ་པ་ཟེར་ན་ག་འདྲ་ཅིག་ཟེར་གྱི་རེད་ཅེས་པ་རེད། དེ་ད་གིན་སྔོན་ལ་དེར་གཅིག་པ་རེད། བདེན་པ་མཐོང་བའི་ཟག་པ་མེད་ཡིད་ལ་བྱེད་པས་སྤང་བ་གང་ཡིན་པ་སྟེ་ཟེར་བ་རེད། ཟག་མེད་ཀྱི་བསམ་གཏན་ལ་བརྟེན་ནས་རང་ལ་ཚུལ་ཁྲིམས་སྐྱོན་ཅན་འབྱུང་བ་ལ་རོགས་པ་བྱེད་མཁན་ཉོན་མོངས་ཀྱི་ས་བོན་རྩ་བ་ནས་མེད་པར་བཟོས་པའི་སྟོབས་ཀྱིས་ཐོབ་པའི་སྡོམ་པ་ལ་ཨ་ནི་ཟག་མེད་ཀྱི་སྡོམ་པ་ཟེར་གྱི་རེད་ཟེར་བ་རེད། ད་ཟག་མེད་ཀྱི་སྡོམ་པ། ད་ཟག་མེད་སྡོམ་པ་ཟེར་ག་འདྲ་རེད་ཟེར་དུས། ཟག་མེད་ཀྱི་བསམ་གཏན་ལ་བརྟེན་ནས་རང་ལ་ཚུལ་ཁྲིམས་སྐྱོན་ཅན་འབྱུང་བ་ལ་རོགས་པ་བྱེད་མཁན་ ཉོན་མོངས་པའི་ས་བོན་དེ་ཚོ་རྩ་བ་ནས་མེད་པར་བཟོས་པའི་སྟོབས་ཀྱིས་ཐོབ་པའི་སྡོམ་པ་ལ་ཨ་ནི་ཟག་མེད་ཀྱི་སྡོམ་པ་ཟེར་གྱི་རེད་ཟེར་གྱི་རེད། ད་འདི་པོ་དང་སྡོམ་པ་ཕྱིན་པར་ད་གོང་དུ་ལས་ཀྱི་རབ་དབྱེ་ལ་སྡོམ་པ་དང་སྡོམ་པ་མ་ཡིན་པ་དང་སྡོམ་པ་ཡང་མ་ཡིན་སྡོམ་པ་མ་ཡིན་པ་མ་ཡིན་པ་གསུམ་ཡོད་པའི་ནང་ནས་ད་བར་དུ་སྡོམ་པ་ཕྱིན་པ་རེད། ད་སྡོམ་པ་ཟེར་ན་ག་འདྲ་ཅིག་རེད་ཟེར་ན། ཁྲིམས་འགལ་དེ་ཚོ་སྤོང་མཁན་གྱི་སེམས་བྱུང་སེམས་པ་དེ་ལ་སྡོམ་པ་ཟེར་གྱི་རེད་བ། དེ་ལ་སོ་ཐར་གྱི་དེ་ལ་དེ་སོ་ཐར་གྱི་སྡོམ་པ། དེ་ནས་བསམ་གཏན་གྱི་སྡོམ་པ། དེ་ནས་ཟག་མེད་ཀྱི་སྡོམ་པ་གསུམ་ཡོད་ཟེར་གྱི་རེད། ད་སྡོམ་པ་མ་ཡིན་པ་རེད། སྡོམ་པ་མ་ཡིན་པ་གང་ཞིག་སྡོམ་པ་མ་ཡིན་པ་ཟེར་ན་ག་འདྲ་ཅིག་ལ་ཟེར་གྱི་རེད་ཞེས་པ་རེད། ད་དེ་ད་གིན་བཤད་དུས་སྡོམ་པ་མ་ཡིན་པ་ཟེར་ན། བྱ་བ་མ་ཡིན་པ་ལ་མཐའ་གཅིག་ཏུ་ཞུགས་པའི་སེམས་བྱུང་སེམས་པ་ལ་ཟེར་གྱི་རེད། བྱ་བ་མ་ཡིན་པ་གང་དང་གང་ཡིན་ཟེར་བ་ད། སྡོམ་པ་མ་ཡིན་པ་གང་ཞེ་ན། ད་དྲི་བ་དེ་སྡོམ་པ་མ་ཡིན་པ་ཟེར་ན་ག་འདྲ་ཅིག་ལ་ཟེར་གྱི་རེད་ཅེས་པ་རེད། དེ་ནས་དེ་རིམ་པ་བཞིན་དུ་བཤད་པ་རེད་ད། སྡོམ་པ་མ་ཡིན་པ་ཤེས་ཟེར་ག་འདྲ་ཅིག་ཟེར་གྱི་རེད་ཟེར་དུས། སྡོམ་པ་མ་ཡིན་པ་ཤན་པ་དང་ཟེར་ན། དེ་ནས་སྡོམ་པ་མ་ཡིན་པ་ཤན་པ་དང་ཟེར་ན། དེ་ནས་བ་ཕྱུགས་ལ་སོགས་བསད་ནས་ཨ་ནི་འཚོ་བ་སྐྱེལ་མཁན་ཤན་པ་རེད། ད་ཤན་པའི་ལས་ཀ་དེ་བྱ་བ་མ་ཡིན་པ་རེད། བྱ་བ་མ་ཡིན་པ་གཅིག་རེད། བྱས་ཙང་དེ་རེད། སྡོམ་པ་མ་ཡིན་པ་ཤན་པ་དང་སྟེ། བ་ཕྱུགས་ལ་སོགས་བསད་ནས། འཚོ་བ་སྐྱེལ་མཁན་དེ་ཤན་པ་རེད། ཤན་པ་ཟེར་བ་རེད། ཤན་པ་བྱས། འདི་གི་ལས་ཀ་དེ་ཡང་། འདིའི་ལས་ཀ་དེ་བྱ་བ་མ་ཡིན་པ་གཅིག་རེད། བྱས་ནས་བྱ་གག་གསོད་པ་ཟེར། བྱ་གག་ཟེར་ན་ཁྱིམ་བྱ་རེད། ཨ་ནི་བྱ་གག་གསོད་པ། ཁྱིམ་བྱ་བསད་ནས་འཚོ་བ་སྐྱེལ་མཁན་རེད། དེའི་ལས་ཀ་དེའང་བྱ་བ་མ་ཡིན་པ་གཅིག་རེད། ཕག་གི་འཚོ་བ་ཟེར་ན་ཕག་བསད་ནས་འཚོ་བ་སྐྱེལ་མཁན། དེའི་ལས་ཀ་དེའང་བྱ་བ་མ་ཡིན་པ་གཅིག་རེད། ཉ་པ། ཉ་པ་ཟེར་ན་དེ། པ་རྒྱག་པ་རེད། ཉ་པ། ཉ་པ་ཟེར་བ་རེད་བ། དེ་ནས་ད་ཀམ་པུ་ཊར་རྒྱག་མཁན་ཨ་མདོ་རུ་སླེབས་འོང་ན་ཁོ་བ་བཟོས་བཞག་རེད། ཁོ་ཉ་པ་ཟེར་དུས་གང་ལ་ད། དེ་ནས་ཉ་བསད་ནས་འཚོ་བ་སྐྱེལ་མཁན་ཉ་པ། ཁོའི་ལས་ཀ་དེའང་བྱ་བ་མ་ཡིན་པ་རེད། རི་དྭགས་ཀྱི་རྔོན་པ་ཟེར་ན། རི་དྭགས་བསད་ནས་འཚོ་བ་སྐྱེལ་མཁན། ད་རྔོན་པ་ཟེར་དེ་རེད་བ། རི་དྭགས་བསད་ནས་འཚོ་བ་སྐྱེལ་མཁན་རྔོན་པ་རེད། དེའི་ལས་ཀ་དེའང་བྱ་བ་མ་ཡིན་པ་རེད། དེ་བྱ་བ་མ་རེད། བྱ་བ་རེད་ཡང་། བ་མ་རེད། པ་རེད། བྱ་པ་རེད། བྱ་བ་ཟེར་ན་བྱ་བཟུང་ནས་འཚོ་བ་སྐྱེལ་མཁན། དེ་ནས་བྱ་བཟུང་བྱས་དེ་ནས་འདི་ཚེ་ཐར་བཏང་རོགས་ལབ་མཁན་དང་གཅིག་པ་རེད། བྱ་བཟུང་ནས་འཚོ་བ་སྐྱེལ་མཁན་བྱ་བ། དེའི་ལས་ཀ་དེའང་བྱ་བ་མ་ཡིན་པ་རེད། ད་དེ་བྱེད་མི་རུང་བ་ཅིག་བྱས་པ་རེད་བ། བོང་སྐད་འཆོར་བ་སྟེ། རི་བོང་བཟུང་ནས་འཚོ་བ་སྐྱེལ་མཁན། དེའི་ལས་ཀ་དེའང་བྱ་བ་མ་ཡིན་པ་གཅིག་རེད། ཆོམ་རྐུན་པ་སྟེ་རྐུ་མ་བརྒྱབ་ནས་འཚོ་བ་སྐྱེལ་མཁན། དེའང་ད་ནི་བྱ་བ་མ་ཡིན་པ་གཅིག་རེད། གཤེད་མ་ཟེར་དུས། མི་གསོད་མཁན། རྒྱལ་པོས་བསྐོས་བཞག་པའི་མི་གསོད་མཁན་དེ་ལ་གཤེད་མ་ཟེར་གི་རེད། གཤེད་མ་ཟེར་དུས་ད། མི་བསད་མཁན་དུ་རྒྱལ་པོས་བསྐོས་བཞག་པ་རེད། རྒྱལ་པོས་མི་བསད་མཁན་གྱི། མི་གསོད་མཁན་གྱི་རྒྱལ་པོའི་མི་དེ་ལ། མི་གསོད་མཁན་དུ་རྒྱལ་པོས་བསྐོ་བཞག་བྱས་པའི་མི་དེ་ལ་གཤེད་མ་ཟེར་གི་རེད། ཁོའི་ལས་ཀ་དེའང་བྱ་བ་མ་ཡིན་པ་རེད་ཟེར་བ་རེད། གླང་པོ་ཆེ་འཛིན་པ་སྟེ། ད་གླང་པོ་ཆེ་ཤིང་ནགས་ནས་ཚུར་བཟུང་། ཨ་ནི་དེ་ལ་དེ་ནས་སྦྱོང་བརྡར་སྤྲད། བདག་པོ་བརྒྱབ། དེ་འདྲ་ཅིག་འཚོ་བ་སྐྱེལ་མཁན་དེ་ལ། འཚོ་བ་སྐྱེལ་མཁན་རེད། དེའི་ལས་ཀ་དེའང་བྱ་བ་མ་ཡིན་པ་རེད་ཟེར། སྦྲུལ་གྱི་འཚོ་བ་ཟེར། ཡང་སྦྲུལ་ཤིང་ནགས་ནས་བཟུང་ནས་ཨ་ནི་མི་ཡོད་ས་ལ་འཁྱེར་འོང་། ཨ་ནི་ལྟད་མོ་བསྟན་པ་ལ་སོགས། རྩེད་མོ་རྩེ་བཅུག་ལྟད་མོ་བསྟན་པ་ལ་སོགས་པའི་འཚོ་བ་སྐྱེལ་མཁན་དེ་ལ། སྦྲུལ་གྱི་འཚོ་བ་རེད། དེའི་ལས་ཀ་དེའང་བྱ་བ་མ་ཡིན་པ་རེད་ཟེར་བ་རེད། བཙོན་སྲུང་ཟེར་ན་རྒྱལ་པོའི་བཙོན་ཁང་སྲུང་མཁན་གྱི་ལས་ཀ་བྱེད་མཁན་རེད། དེའི་ལས་ཀ་དང་བྱ་བ་མ་ཡིན་པ་རེད་ཟེར། ཉེས་ན་བྱེད་པ་ཟེར་ན། ལྐོག་ཏུ་མི་གཞན་དག་སྐད་ཆ་བཤད་དུས་ན་མི་གཞན་དག་གི་སྐད་ཆ་ལྐོག་ཏུ་ད་སྐད་ཆ་ཉན་མཁན་དེ་ལ་ཟེར་གྱི་རེད། འདིའི་ལས་ཀ་དེའང་བྱ་བ་མ་ཡིན་པ་རེད་ཟེར་བ། གནོད་པ་བྱེད་པ་པོ་རྣམས་ཀྱི་གང་ཡིན་པའོ་སྟེ། མདོར་ན་ད་ནི་གཞན་ལ་གནོད་པ་བྱེད་མཁན་གྱི་གནོད་པ་བྱེད་མཁན་རེད། འདིའི་ལས་ཀ་དེའང་བྱ་བ་མ་ཡིན་པ་རེད། མདོར་ན་གོང་དུ་བཤད་པའི་མི་དེ་ཚོའི་ལས་ཀ་ཐམས་ཅད་བྱ་བ་མ་ཡིན་པ་རྐྱང་རྐྱང་རེད་ཟེར་བ་རེད། ད་བྱ་བ་མ་ཡིན་པ་འདི་རེད། ཨ་ནི་ད་དེ་དག་གི་རིགས་ལས་སྐྱེས་པའི་སམ་ཡང་དག་པར་བླང་བ་དེ་དག་གི་ལས་བྱེད་པར་ངེས་པའོ་སྟེ། ཨ་ནི་དེ་ལྟ་བུའི་ བྱ་བ་མ་ཡིན་པ་ལ་མཐའ་གཅིག་ཏུ་ཞུགས་པའི་སེམས་བྱུང་སེམས་པ་དེ་ལ་ཨ་ནི་སྡོམ་པ་མ་ཡིན་པ་ཟེར་གི་རེད་ཟེར་གི་རེད། ད་བྱ་བ་མ་ཡིན་པ་ཧ་གོ་ཚར་སོང་། བྱ་བ་མ་ཡིན་པ་དེ་ཚོ་རེད། གནོད་པ་བྱེད་པ་རྣམས་ཀྱི་གང་ཡིན་པའོ་ཟེར་འདི་བར་དུ་བྱ་བ་མ་ཡིན་པ་བཤད་པ་རེད། དཔེར་ན་ཤན་པའི་གི་ལས་ཀ་དེ་བྱ་བ་མ་ཡིན་པ་རེད། ཨ་ནི་ད་ག་ནང་བཞིན་གྱི་ཉ་པའི་ལས་ཀ་དེའང་བྱ་བ་མ་ཡིན་པ་རེད། ཇག་པའི་ལས་ཀ་དེའང་བྱ་བ་མ་ཡིན་པ་རེད། རྐུན་མའི་ལས་ཀ་དེའང་བྱ་བ་མ་ཡིན་པ་རེད། གཤེད་མའི་ལས་ཀ་དེའང་བྱ་བ་མ་ཡིན་པ་རེད། དེ་ཚོ་རེད། བྱ་བ་མ་ཡིན་པ་དེ་ཚོ་རེད། དེ་དག་གི་རིགས་ལས་སྐྱེས་པའི་སམ་ཡང་དག་པར་བླངས་པ་སྟེ། དེ་དག་གི་ལས་བྱེད་པར་ངེས་པའོ་སྟེ། ཨ་ནི་དེ་ལྟ་བུའི་བྱ་བ་མ་ཡིན་པ་ལ་མཐའ་གཅིག་ཏུ་ཞུགས་པའི་སེམས་བྱུང་སེམས་པ་དེ་ལ་ཨ་ནི་སྡོམ་པ་མ་ཡིན་པ་ཟེར་གི་རེད་ཟེར་བ་རེད། ད་མདོར་ན་ཁོ་གི་དྲི་བ་དེ་སྡོམ་པ་མ་ཡིན་པ་ཟེར་ན་ག་འདྲ་ཅིག་ལ་ཟེར་གི་རེད་ཟེར་སྤྲད། དེ་ལན་ལ་ཨ་ནི་ག་སོ་རེད། ད་ལན་འདི་སྤྲད་པ་རེད་བ། ག་སོ་རེད། དེ་ནི་བྱ་བ་མ་ཡིན་པ་ལ་མཐའ་གཅིག་ཏུ་ཞུགས་པའི་སེམས་བྱུང་སེམས་པ་དེ་ལ་ཨ་ནི་སྡོམ་པ་མ་ཡིན་པ་ཟེར་གི་རེད་ཅེས་པ་རེད། ད་དེ་འདི་བར་དུ་བཤད་པ་རེད། དེ་ནས་ད་ག་སོ་རེད། གསུམ་པ་དེ་ག་སོ་རེད། ལས་ཀྱི་རབ་དབྱེ་གསུམ་པ་དེ་སྡོམ་པ་ཡང་མ་ཡིན་སྡོམ་པ་མ་ཡིན་པ་མ་ཡིན་པ་གང་ཞེ་ན་ཟེར་ན། ད་འདི་བར་མའི་ལས་རེད། བར་མའི་ལས་ཀྱི་མཚན་ཉིད་གང་ཡིན་ཞེ་ན་ཟེར། སྡོམ་པ་ཡང་མ་ཡིན་སྡོམ་པ་མ་ཡིན་པ་མ་ཡིན་པ་གང་ཞེ་ན། བར་མའི་ལས་ཀྱི་མཚན་ཉིད་ག་འདྲ། བར་མའི་ལས་ཟེར་ན་ག་འདྲ་ཅིག་རེད། བར་མའི་ལས་ཀྱི་མཚན་ཉིད་ག་འདྲ་རེད་ཟེར་དགོས་རེད། དེ་ལན་བཤད་དུས། སྡོམ་པ་ཡང་མ་ཡིན་སྡོམ་པ་མ་ཡིན་པ་མ་ཡིན་པའི་ལས་དགེ་བའམ་ལས་མི་དགེ་བ་གང་ཡིན་པ་སྟེ། སྡོམ་ལྡན་དང་སྡོམ་མིན་ཅན་གཉིས་ཀའི་རྒྱུད་ལ་འབྱུང་དུ་རུང་བའི་དགེ་མི་དགེའི་ལས་དེ་ལ་དེ་ནི་བར་མའི་ལས་ཟེར་གི་རེད་ཟེར། ད་སྡོམ་ལྡན་ཟེར་དུས་ཨ་ནི་ཤཱ་རིའི་བུ་ལྟ་བུ་རེད། སྡོམ་ལྡན་ཤཱ་རིའི་བུ་ལྟ་བུའི་རྒྱུད་ལ་འབྱུང་དུ་རུང་། དཔེར་ན་ད་ཤཱ་རིའི་བུ་ལམ་ནས་དགེ་མི་དགེ་གཉིས་ཡོང་གི་མ་རེད་བ། དཔེར་ན་ད་སོ་ཐར་གྱི་སྡོམ་པ་ཡོད་མཁན་གྱི་བཀྲ་ཤིས་ལྟ་བུ་ཅིག་གི་རྒྱུད་ལ་ཨ་ནི་དགེ་མི་དགེ་གཉིས་ཀ་འབྱུང་རུང་བ་རེད། སྡོམ་པ་མ་ཡིན་སྡོམ་མིན་ཅན། སྡོམ་མིན་ཅན་ཤན་པ། སྡོམ་མིན་ཅན་ཉ་པ། སྡོམ་མིན་ཅན་ཇག་པ་དེ་ཚོའི་རྒྱུད་ལ་ཡང་དགེ་མི་དགེ་གང་རུང་འབྱུང་རུང་བ། དེ་འདྲའི་དགེ་མི་དགེ་ལ་དེ་ནི་ད་བར་མའི་ལས་ཟེར་གི་རེད་ཟེར་བ་རེད། བྱས་ཙང་ཁོས་དྲིས་པ་སྡོམ་པ་ཡང་མ་ཡིན་སྡོམ་པ་མ་ཡིན་པ་ཡང་མ་ཡིན་པ་གང་ཞེ་ན་སྟེ། བར་མའི་ལས་ཟེར་ན་ག་འདྲ་ཅིག་ལ་ཟེར་གི་རེད་ཟེར་བ་རེད། ལན་ལ། སྡོམ་པ་ཡང་མ་ཡིན་སྡོམ་པ་མ་ཡིན་པ་མ་ཡིན་པའི་ལས་དགེ་བའམ་མི་དགེ་བ་གང་ཡིན་པ་སྟེ། སྡོམ་ལྡན་དང་སྡོམ་མིན་གཉིས་ཀའི་རྒྱུད་སེམས་ལ་གཉིས་ཀའི་སེམས་ལ་འབྱུང་དུ་རུང་མཁན་གྱི་དགེ་མི་དགེའི་ལས་ལ་ཨ་ནི་བར་མའི་ལས་ཟེར་གི་རེད་ཟེར་བ་རེད། དེ་ནི་དེའི་རྗེས་ལ་ད་བདེ་བ་མྱོང་བར་གྱུར་པའི་ལས་གང་ཞེ་ན་སྟེ། བདེ་བ་སྒྲུབ་མཁན་གྱི་ལས་ཟེར་ན་ག་འདྲ་ཅིག་ལ་ཟེར་གི་རེད། བདེ་བ་མྱོང་བར་གྱུར་པའི་ལས་གང་ཞེ་ན་སྟེ། བདེ་བ་སྒྲུབ་མཁན་གྱི་ལས་ཟེར་ན་ག་འདྲ་ཅིག་ལ་ཟེར་གི་རེད་ཟེར་བ་རེད། ཨ་ནི་ལན་ལ། འདོད་པའི་ཁམས་དང་བསམ་གཏན་གསུམ་པོ་དག་གི་དགེ་བ་གང་ཡིན་པ་སྟེ། འདོད་ཁམས་དང་གཅིག་བསམ་གཏན་དང་པོ། བསམ་གཏན་གཉིས་པ། བསམ་གཏན་གསུམ་པ་གསུམ་སྒྲུབ་པར་བྱེད་མཁན་གྱི་ལས་དེ་ལ་ཨ་ནི་ད་བདེ་བ་མྱོང་བར་གྱུར་པའི་ལས་ཟེར་གི་རེད་ཟེར་བ་རེད། ཁོས་ལས་དེ་ཁོས་ཟེར་གི་ཁོས་དྲི་བ་འདི་བཏང་བ་རེད་བ། བདེ་བ་སྒྲུབ་མཁན་གྱི་ལས་ཟེར་ན་ག་འདྲ་ཅིག་ལ་ཟེར་གི་རེད་ཞེས་པ་རེད། དེ་ནི་འདོད་ཁམས། དེ་འདོད་ཁམས་སྒྲུབ་མཁན། འདོད་ཁམས་སྒྲུབ་མཁན། ཨ་ནི་ད་ག་ནང་བཞིན་གྱི་དེ་ནི་བསམ་གཏན། གཟུགས་ཁམས་བསམ་གཏན་དང་པོ་སྒྲུབ་མཁན། གཟུགས་ཁམས་བསམ་གཏན་གཉིས་པ་སྒྲུབ་མཁན། གཟུགས་ཁམས་བསམ་གཏན་གསུམ་པ་སྒྲུབ་མཁན་གྱི་ཨ་ནི་དགེ་བ་དེ་ལ་དེ་ནི་བདེ་བ། དེར་བདེ་བ་མྱོང་བར་གྱུར་པའི་ལས་ཟེར་གི་རེད་ཟེར་བ་རེད། དེ་ནི་ད་ཡང་དྲི་བ་གཉིས་པར། སྡུག་བསྔལ་མྱོང་བར་གྱུར་པའི་ལས་གང་ཞེ་ན་སྟེ། སྡུག་བསྔལ་སྒྲུབ་མཁན་གྱི་ལས་ཟེར་ན་ག་འདྲ་ཅིག་ལ་ཟེར་གི་རེད་ཟེར། སྡུག་བསྔལ་མྱོང་བར་གྱུར་པའི་ལས་གང་ཞེ་ན། སྡུག་བསྔལ་སྒྲུབ་མཁན་གྱི་ལས་ཟེར་ན་ག་འདྲ་ཅིག་ལ་ཟེར་གི་རེད་ཟེར་བ་རེད། ཨ་ནི་ལན་ལ། གང་མི་དགེ་བ་སྟེ། ངན་སོང་གསུམ་སྒྲུབ་པར་བྱེད་མཁན་གྱི་ལས་ལ་ཨ་ནི་སྡུག་བསྔལ་མྱོང་བར་གྱུར་པའི་ལས་ཟེར་གི་རེད་ཟེར་བ་རེད། ད་དེ་རེད། དེ་ནས་སྡུག་བསྔལ་ཡང་མ་ཡིན་བདེ་བ་ཡང་མ་ཡིན་པ་མྱོང་བར་གྱུར་པའི་ལས་གང་ཞེ་ན་སྟེ། བཏང་སྙོམས་སྒྲུབ་མཁན་གྱི་ལས་ཟེར་ན་ག་འདྲ་ཅིག་ལ་ཟེར་གི་རེད། སྡུག་བསྔལ་ཡང་མ་ཡིན་བདེ་བ་ཡང་མ་ཡིན་པ་ཟེར་ན་བཏང་སྙོམས་རེད་བ། ཨ་ནི་སྡུག་བསྔལ་ཡང་མ་ཡིན་བདེ་བ་ཡང་མ་ཡིན་པ་མྱོང་བར་གྱུར་ལས་གང་ཞེ་ན། བཏང་སྙོམས་སྒྲུབ་མཁན་གྱི་ལས་ཟེར་ན་ག་འདྲ་ཅིག་ལ་ཟེར་གི་རེད་ཟེར་བ་རེད། ཨ་ནི་ལན་ལ་བསམ་གཏན་གསུམ་པ་ལ་སོགས་པའི་གོང་མའི་དགེ་བ་སྟེ་ཟེར་བ་རེད། དེ་ནས་བསམ་གཏན་བཞི་པ། གཟུགས་མེད། གཟུགས་ཁམས་བསམ་གཏན་བཞི་པ་དང་གཟུགས་མེད་བཞི་པོ་སྒྲུབ་པར་བྱེད་མཁན་གྱི་ལས་ལ་དེ་ནས་ད་ག་སོ་རེད། བདེ་བ་ཡང་མ་ཡིན། སྡུག་བསྔལ་ཡང་མ་ཡིན། བདེ་བ་ཡང་མ་ཡིན་པ་མྱོང་བར་གྱུར་པའི་ལས་ཟེར་བ་ཡིན་ཟེར། བསམ་གཏན་གསུམ་པ་ལས་གོང་མའི་དགེ་བ་སྟེ། བསམ་གཏན་བཞི་པ་དང་གཅིག་གཟུགས་ཁམས་གཟུགས་མེད་བསམ་གཏན་བཞི་པ་དང་གཅིག་གཟུགས་མེད་བཞི་པོ་སྒྲུབ་པར་བྱེད་མཁན་གྱི་ཨ་ནི་དགེ་བ་ལ། ཨ་ནི་དགེ་བ་ལ་ཨ་ནི་སྡུག་བསྔལ་ཡང་མ་ཡིན། བདེ་བ་ཡང་མ་ཡིན་པ་མྱོང་བར་གྱུར་པའི་ལས་ཟེར་བ་ཡིན་ཟེར་བ་རེད། ད་ནམ་རྒྱུན་ང་ཚོ་མཐོང་ཆོས་མྱོང་འགྱུར་གྱི་ལས་ཟེར་མཁན། དེ་ནས་སྐྱེས་ནས་མྱོང་འགྱུར་གྱི་ལས་ཟེར་མཁན། ལན་གྲངས་གཞན་ལ་མྱོང་འགྱུར་ལས་ཟེར་མཁན་ཅིག་ད་རྟག་པར་ཡོང་བསྡད་ཀྱི་རེད། ང་ཚོ་ཡོང་བསྡད་རེད། མཐོང་ཆོས་མྱོང་འགྱུར། མཐོང་ཆོས་མྱོང་། མཐོང་ཆོས་ཟེར་ན། མཐོང་། ད་མཐོང་ཟེར་ན་ཆོས་ཟེར་ན་ཆོས་ཟེར་ན་ཚེ་རེད། ད་ལྟའི་ཚེ། ལས་ད་ལྟའི་ཚེ་འདི་ལ་བསགས། འབྲས་བུ་ཡང་ད་ལྟའི་ཚེ་འདི་ལ་མྱོང་མཁན་གྱི་ལས་ལ་མཐོང་ཆོས་མྱོང་འགྱུར་གྱི་ལས་ཟེར་གྱི་རེད་བ། བྱས་ཙང་དྲི་བ་རེད། ཨ་ནི་ད་བྱས་ན་མཐོང་བའི་ཆོས་ལ་མྱོང་བར་གྱུར་པའི་ལས་གང་ཞེ་ན་ཟེར་ན། མཐོང་ཆོས་མྱོང་འགྱུར་གྱི་ལས་ཟེར་ན་ག་འདྲ་ཅིག་ལ་ཟེར་གྱི་རེད་དྲི་བ་དང་། དྲི་བ་དེ་རེད་བ། མཐོང་བའི་ཆོས་ལ་མྱོང་བར་གྱུར་པའི་ལས་གང་ཞེ་ན་ཟེར་ཏེ། མཐོང་ཆོས་མྱོང་འགྱུར་གྱི་ལས་ཀྱི་མཚན་ཉིད་ག་རེ་རེད་ཟེར་བ་དང་། དྲི་བ་དེ་རེད། མཐོང་བའི་ཆོས་ལ་མྱོང་བར་གྱུར་པའི་ལས་གང་། མཐོང་ཆོས་མྱོང་འགྱུར་ལས་ཀྱི་མཚན་ཉིད་ག་རེ་རེད་ཟེར་བ་རེད། ཨ་ནི་ལན་ལ་འདི་རེད། གང་མཐོང་བའི་ཆོས་ལ་རྣམ་པར་སྨིན་པ་ལས་རྣམ་པར་གྱུར་པ་དེ་འདི་ལྟ་སྟེ། བྱམས་པའི་ཏིང་ངེ་འཛིན་བླངས་པ་ལ་ཕན་འདོགས་པ་དང་། གནོད་པ་བྱས་པ་ལས་བྱུང་བ་དང་། བྱམས་པའི་ཏིང་ངེ་འཛིན་ལ་ཇི་ལྟར་ཉོན་མོངས་པ་མེད་པའི་ཏིང་ངེ་འཛིན་དང་། འགོག་པ་ལ་སྙོམས་པར་རྒྱུན་དུ་ཞུགས་པའི་འབྲས་བུ་དང་། དགྲ་བཅོམ་པ་ལས་ལངས་པ་དང་། སངས་རྒྱས་ལ་སོགས་དགེ་སློང་། སངས་རྒྱས་ལ་སོགས་དགེ་སློང་དགེ་འདུན་ལ་ཡང་དེ་བཞིན་ནོ། ཡང་ན། གང་བསམ་པ་ཤིན་ཏུ་དྲག་པོའི་སྦྱོར་བས་དགེ་བའམ་མི་དགེ་བ་སྤྱོད་པའོ་སྟེ། བར་དུ་འདི་བར་དུ་སྡོམ། ད་མཐོང་ཆོས་མྱོང་འགྱུར་ལས་ཟེར་བསྡུས་བསྡུས་བྱས་ན་རེད་བ། མཐོང་ཆོས་མྱོང་འགྱུར་ལས་བསྡུས་བསྡུས་བྱས་ན། ཚེ་འདི་ལ་ལས་བསགས། ཚེ་འདི་རང་རང་ལ་ལས་ཀྱི་འབྲས་བུ་སྨིན་མཁན་གྱི་ལས་དེ་ལ་མཐོང་ཆོས་མྱོང་འགྱུར་ལས་ཟེར། མཐོང་ཆོས་ཟེར་ན། མཐོང་ཆོས་ཟེར་ན་ཚེ་འདི་ཟེར་བ་རེད། མཐོང་བཞིན་པའི་ཚེ་འདི་ད་ལྟའི་ཚེ། མཐོང་བའི་ཆོས་ད་ལྟའི་ཚེ་ཟེར། ད་ལྟའི་ཚེ་འདི་ལ་ལས་བསགས། ད་ལྟའི་ཚེ་འདི་ལ་འབྲས་བུ་སྨིན་མཁན་གྱི་ལས་དེ་ལ་མཐོང་ཆོས་མྱོང་འགྱུར་ཟེར་དགོས་རེད། འོ་འདི་ཤེས་དགོས་རེད། ཨ་ནི་ཡང་ན་གང་བསམ་པ་ཤིན་ཏུ་དྲག་པོའི་སྦྱོར་བས་དགེ་བའམ་མི་དགེ་བ་སྤྱོད་པའོ་སྟེ་ཟེར་དགོས་རེད། ཨ་ནི་ཚེ་འདིར་ཡུལ་ཁྱད་པར་དུ་འཕགས་པའམ། ཡང་ན་བསམ་པ་ཀུན་སློང་སྟོབས་ཆེན་པོ་ཞེ་པོ་ཅིག་སྒོ་ནས་ལས་བསགས་ནས། ལས་བསགས་པའི་འབྲས་བུ་ཚེ་འདི་རང་རང་ལ་མྱོང་མཁན་གྱི་ལས་དེ་ལ་མཐོང་ཆོས་མྱོང་འགྱུར་ལས་ཟེར་གྱི་རེད་ཟེར་དགོས་རེད། ད་འདི་བཤད་དེ་འདི་ཚང་མ་ཤེས་དགོས་རེད། ཚེ་འདིར་ཨ་ནི་དགེ་སྡིག་བསགས་ས་ཡུལ་ཁྱད་པར་དུ་འཕགས་པའམ། ཡང་ན་བསམ་པ་ཀུན་སློང་ཤུགས་ཆེན་པོ་ཞེ་པོ་ཅིག་སྒོ་ནས་དགེ་སྡིག་ལས་བསགས་པ་དེའི་འབྲས་བུ་ཚེ་འདི་རང་རང་དུ་མྱོང་མཁན་གྱི་ལས་དེ་ལ་མཐོང་ཆོས་མྱོང་འགྱུར་ཟེར་དགོས་རེད། ད་མཐོང་ཆོས་མྱོང་འགྱུར་ཟེར་ན། ད་མཐོང་བའི་ཆོས་ཟེར་ན་ཚེ་འདི་ཟེར་བ་རེད། ཚེ་འདི་ལ་ལས་དགེ་སྡིག་གང་ཡང་རུང་བ་བསགས་ནས། ཚེ་འདི་རང་རང་ལ་དགེ་སྡིག་འབྲས་བུ་སྨིན་མཁན་གྱི་ལས་དེ་ལ་མཐོང་ཆོས་མྱོང་འགྱུར་གྱི་ལས་ཟེར་གྱི་རེད་ཟེར་བ་རེད། ད་དེ་ནམ་རྒྱུན་ཡོང་བསྡད་ཅིག་མཐོང་ཆོས་མྱོང་འགྱུར་ལས། ད་སྐྱེས་ནས་མྱོང་འགྱུར་གྱི་ལས་གང་ཞེ་ན་ཟེར། སྐྱེས་ནས་ད་གཉིས་པ། སྐྱེས་ནས་མྱོང་བར་གྱུར་པའི་ལས་གང་ཞེ། གཉིས་པ། སྐྱེས་ནས་མྱོང་འགྱུར་གྱི་ལས་ཀྱི་མཚན་ཉིད་ག་རེ་རེད་ཟེར་བ་རེད། སྐྱེས་ནས་མྱོང་གི་ལས་ཀྱི་མཚན་ཉིད། སྐྱེས་ནས་མྱོང་བར་གྱུར་པའི་ལས་གང་ཞེ་ན་ཟེར། སྐྱེས་ནས་མྱོང་འགྱུར་གྱི་ལས་ཀྱི་མཚན་ཉིད་ག་རེ་རེད་སྐད་ཆ་དྲིས་པ་རེད། དེ་ལན་སྤྲད་དུས་དེ་ནས་གང་ཚེ་ཕྱི་མ་གང་ཚེ་ཕྱི་མ་ཉིད་ལ་རྣམ་པར་སྨིན་པ་རྣམ་པར་གྱུར་པ་སྟེ་འདི་ལྟ་སྟེ། མཚམས་མེད་ལྔའི་ལས་རྣམས་སོ། ཡང་ན་དགེ་བ་དང་མི་གང་ཡིན་པ་གཞན་ཡང་ཡིན་ནོ་སྟེ་ཟེར་བ་དེ་བསྡོམས་ནས་ཏེ། ཨ་ནི་ད་འདིར་ལས། ཚེ་འདི་ལ་ལས་བསགས་ནས་འབྲས་བུ་སྐྱེ་བ་ཕྱི་མ་རང་ལ་ལས་ཀྱི་འབྲས་བུ་མྱོང་མཁན་གྱི་ལས་དེ་ལ་སྐྱེས་ནས་མྱོང་འགྱུར་ཟེར་བ་རེད། ད་འདི་ལ་ཚེ་འདིར་ལས་བསགས་ནས་འབྲས་བུ་སྐྱེ་བ་ཕྱི་མ་ད་ག་རང་དུ་འབྲས་བུ་མྱོང་དགོས་མཁན་གྱི་ལས་དེ་ལ་སྐྱེས་ནས་མྱོང་འགྱུར་གྱི་ལས་ཟེར་དགོས་རེད། ཨ་ནི་བྱས་ཙང་ལས་ཀྱི་འབྲས་བུ་དེ། ལས་ཀྱི་འབྲས་བུ་དེ་ལས་གསོག་པའི་སྐྱེ་བ་ཕྱི་མ་རང་ལ་མྱོང་དགོས་མཁན་གྱི་ལས་དེ་ལ་སྐྱེས་ནས་མྱོང་འགྱུར་ཟེར། སྐྱེས་ནས་མྱོང་འགྱུར་ཟེར་ན། ད་སྐྱེས་ནས་མྱོང་འགྱུར་ཟེར་དུས། ད་ཚེ་འདི་ལ་ལས་བསགས། ལས་ཀྱི་འབྲས་བུ་དེ་ སྐྱེ་བ་ཕྱི་མ་རང་དུ་སྐྱེ་བ་ཕྱི་མ་རང་དུ་མྱོང་། སྐྱེ་བ་ཕྱི་མ་ཟེར་སྐྱེ་བ་དང་པོ་རང་རེད། སྐྱེ་བ་ཕྱི་མ་ན་ད་དཔེར་ན་མི་གཅིག་ལ་སྐྱེ་བ་མང་པོ་ཡིན་ན་དང་པོ་ཁོ་ལྷ་ལ་སྐྱེས། དེ་ནས་སྐྱེ་བ་གཉིས་པ་དེ་མི་ལ་སྐྱེས། སྐྱེ་བ་གསུམ་པ་དེ་དུད་འགྲོར་སྐྱེས། སྐྱེ་བ་གཉིས་པ་དེ་རེད། སྐྱེ་བ་དང་པོ་དེ་ད་སྐྱེ་བ་དང་པོ་དེ་ད་ལྟའི་ཚེ་འདི་རེད་བ། སྐྱེ་བ་གཉིས་པ་དེ་སྐྱེ་བ་ཕྱི་མ་དེ་རེད། བྱས་ཙང་སྐྱེས་ནས་མྱོང་འགྱུར་ཟེར་ན། སྐྱེས་ནས་མྱོང་ལས་གང་ཞེ་ན་ཟེར་དུས་ད་དྲི་བ་བཏང་རོགས། ལན་ལ་ཡང་ན་དགེ་བ་མིན་གང་ཡིན་པ་གཞན་ཡང་ཡིན་ནོ་སྟེ་ཟེར། དེ་ནས་ཚེ་འདིར་ལས་བསགས་ནས་འབྲས་བུ་སྐྱེ་བ་ཕྱི་མ་ད་ག་རང་དུ་སྐྱེ་བ་ཕྱི་མ་ད་ག་རང་དུ་མྱོང་དགོས་མཁན་གྱི་ལས་དེ་ལ་སྐྱེས་ནས་མྱོང་འགྱུར་གྱི་ལས་ཟེར་བ་ཡིན་ཟེར་བ། ད་ལན་གྲངས་གཞན་ལ་མྱོང་འགྱུར་ཟེར་ན་ཚེ་འདིར་ལས་བསགས། སྐྱེ་བ་ཕྱི་མ་རང་དུ་ལས་ཀྱི་འབྲས་བུ་མ་སྨིན། སྐྱེ་བ་གསུམ་པ་བཞི་བ་ལྔ་བ་དྲུག་པ་གང་རུང་དུ་ལས་ཀྱི་འབྲས་བུ་སྨིན་མཁན་གྱི་ལས་དེ་ལ་ལན་གྲངས་གཞན་ལ་མྱོང་འགྱུར་ལས་ཟེར་བ་རེད། མགྱོགས་ལོས་ཡོད་རེད། མཐོང་ཆོས་མྱོང་འགྱུར་དེ་ཚེ་འདི་རང་དུ་འབྲས་བུ་སྨིན་པ་རེད། སྐྱེས་ནས་མྱོང་འགྱུར་དེ་སྐྱེ་བ་ཕྱི་མ་རང་དུ་འབྲས་བུ་སྨིན་པ་རེད། ལན་གྲངས་གཞན་ལ་མྱོང་འགྱུར་དེ་སྐྱེ་བ་གཉིས་པ་གསུམ་པ་བཞི་པ་ལྔ་བ་དྲུག་པ་གང་རུང་དུ་འབྲས་བུ་སྨིན་པ་དེ་ལ་ཟེར་བ་རེད། ཨ་ནི་ལན་གྲངས་གཞན་ལ་མྱོང་བར་གྱུར་པའི་ལས་གང་ཞེ་ན་ཟེར་ན། ལན་གྲངས་གཞན་ལ་མྱོང་འགྱུར་གྱི་ལས་དེ་གི་མཚན་ཉིད་ག་རེ་རེད་སྐད་ཆ་དྲིས་པ་རེད། གསུམ་པ། ཨ་ནི་གང་འཕེན་བྱེད་དུ་རྣམ་པར་སྨིན་པ་རྣམ་པར་སྨིན་པར་གྱུར་པ་སྟེ། ལས་ཀྱི་འབྲས་བུ་དེ་ལས་གསོག་པའི་སྐྱེ་བ་གཉིས་པ། ལས་གསོག་པའི་སྐྱེ་བ་ཕྱི་མ་རང་དུ་སྨིན་མ་ཐུབ། ཡིན་ན་ཡང་དེ་ནི་སྐྱེ་བ་གཉིས་པ་གསུམ་པ་བཞི་པ་ལྔ་པ་ལ་སོགས་སུ་དེ་ནི་འབྲས་བུ་སྨིན་མཁན་གྱི་ལས་དེ་ལ་དེ་ནི་ལན་གྲངས་གཞན་ལ་མྱོང་འགྱུར་ལས་ཟེར་གྱི་རེད་ཟེར། དཔེར་ན་ཚེ་འདི་ལ་དགེ་སྡིག་གང་རུང་ཅིག་བསགས། དེའི་འབྲས་བུ་སྐྱེ་བ་ཕྱི་མ་ད་ག་རང་དུ་མ་སྨིན། ཡིན་ན་ཡང་སྐྱེ་བ་དེའི་སྐྱེ་བ་གཉིས་པ། ད་གཉིས་པ་གསུམ་པ་བཞི་པ་ལྔ་པ་གང་རུང་དུ་ལས་ཀྱི་འབྲས་བུ་སྨིན་མཁན་དེ་ལ་ཨ་ནི་ལན་གྲངས་གཞན་ལ་མྱོང་འགྱུར་ལས་ཟེར་གྱི་རེད་ཟེར་བ་རེད། ད་དེ་ནས་དེའི་རྗེས་ལ་དེ་ནས་དེ་རུ་ག་སོ་རེད། གནག་ལ་རྣམ་པར་སྨིན་པ་གནག་པའི་ལས་གང་ཞེ་ན་ཟེར་ལས་སྐོར་རེད། གནག་ལ་རྣམ་པར་སྨིན་གནག་པའི་ལས་གང་ཞེ་ན་སྟེ། ཕར་ལྟ་དུས་གང་ལ་སྡུག་ཅག་ཡོད་པ། འབྲས་བུ་ཡང་སྡུག་ཅག་ཡོད་པའི་ལས་དེ་ག་རེ་རེད་ཟེར་བ་རེད། གནག་ལ་རྣམ་པར་སྨིན་པ་གནག་པའི་ལས་གང་ཞེ་ན། ཕར་ལྟ་དུས་གང་ལ་ཡང་སྡུག་ཅག་ཡོད་པ། འབྲས་བུ་ཡང་སྡུག་ཅག་ཡོད་པའི་ལས་དེ་ག་རེ་རེད་ཟེར་བ་རེད། དེ་གང་མི་དགེ་བའོ་ཟེར་ན། མི་དགེ་བའི་ལས་དེ་རེད་ཟེར། མི་དགེ་བའི་ལས་དེ་ཕར་ལྟ་དུས་སྡུག་ཅག་ཡོད་རེད་ལ། འབྲས་བུ་ཡང་སྡུག་ཅག་ངན་སོང་གསུམ་ལྟ་བུ་ཡོད་རེད་ཟེར་བ་རེད། དེ་རེད། གནག་ལ་རྣམ་པར་སྨིན་པ་གནག་པའི་ལས་གང་ཞེ་ན་ཟེར། ད་སྲོག་གཅོད་ལྟ་བུ་རེད་བ། སྲོག་གཅོད་ལས་ཟེར་དེ་ཕར་ལྟ་དུས་ག་ནས་དཔེ་འཛོར་པོ་ཡོད་རེད་ལ། འབྲས་བུ་ཡང་ངན་སོང་གི་ཡོད་དེ་ཟེར་བ་རེད། གནག་ལ་རྣམ་པར་སྨིན་པ་གནག་པའི་ལས་གང་ཞེ་ན། ཕར་ལྟ་དུས་སྡུག་ཅག་ཡོད་ལ། འབྲས་བུ་ཡང་སྡུག་ཅག་ཡོད་པའི་ལས་དེ་ག་རེ་རེད་ཟེར། དེ་ནི་གང་མི་དགེ་བའོ། མི་དགེ་བའི་ལས་དེ་ཚོ་རེད་ཟེར། མི་དགེ་བའི་ལས་དེ་ཚོ་ཕར་ལྟ་དུས་སྡུག་ཅག་ཡོད་ལ། འབྲས་བུ་ཡང་སྡུག་ཅག་ངན་སོང་གསུམ་ཡོད་རེད་ཟེར། དཀར་ལ་རྣམ་པར་སྨིན་པའི་ལས་གང་ཞེ་ན་སྟེ། ཡང་ཕར་ལྟ་དུས་ཡག་མདོག་ཁ་པོ། འབྲས་བུ་ཡང་ཡག་པོ་ཡོད་པའི་ལས་དེ་ག་རེ་རེད་ཟེར། དཀར་ལ་རྣམ་པར་དཀར་བའི་ལས་གང་ཞེ་ན་ཟེར། ཕར་ལྟ་དུས་ཡག་པོ་ཡོད་པ། འབྲས་བུ་ཡང་ཡག་པོ་ཡོད་པའི་ལས་དེ་ག་རེ་རེད་ཟེར། དེ་ཁམས་གསུམ་པའི་དགེ་བའོ་སྟེ། ཁམས་གསུམ་གྱི་སེམས་ཅན་ལ་ཡོད་པའི་དགེ་བ་དེ་ཕར་ལྟ་དུས་ཡག་པོ་ཡོད་རེད་ལ། འབྲས་བུ་ཡང་ཡག་པོ་བདེ་འགྲོ་ཡོད་རེད་ཟེར། བདེ་འགྲོ་ལྷ་དང་མི་ལྟ་བུ་ཡོད། དེ་ནི་ཁོ་དཀར་ལ་རྣམ་པར་སྨིན་པ་དཀར་བའི་ལས་རེད་ཟེར་བ་རེད། ད་དེ་ནི་དཀར་ནག་ཏུ་གྱུར་ལ་རྣམ་པར་སྨིན་པ་དཀར་ནག་ཏུ་གྱུར་པ་གང་ཞེ་ན་སྟེ། ད་འདྲེས་མའི་ལས་ཟེར་དེ་ག་འདྲ་རེད་ཟེར་བ་རེད། འདྲེས་མའི་ལས་ཟེར་དེ། དཀར་ནག་ཏུ་གྱུར་ལ་རྣམ་པར་སྨིན་པ་དཀར་ནག་གྱུར་པ་གང་ཞེ་ན་སྟེ། ཕར་ལྟ་དུས་ཡག་སྡུག་གཉིས་ཀ་ཡོད་ལ། འབྲས་བུ་ཡང་ཡག་སྡུག་གཉིས་ཀ་ཡོད་མཁན་གྱི་ལས་དེ་ག་འདྲ་ཅིག་ཟེར་གྱི་རེད། ག་འདྲ་ཡི་ག་འདྲ་རེད་ཟེར་བ་རེད། ད་འདྲེས་མའི་ལས་ཟེར་ག་འདྲ་ཅིག་ལ་ཟེར་གྱི་རེད་ཞེས་པ་རེད། དཀར་ནག་ཏུ་གྱུར་ལ་རྣམ་པར་སྨིན་པ་དཀར་ནག་གྱུར་པ་གང་ཞེ་ན་སྟེ། འདྲེས་མའི་འདྲེས་ཞེས་ཀྱི་འདྲེས་མའི་ལས་ཟེར་ན་ག་འདྲ་ཅིག་ལ་ཟེར་གྱི་རེད་ཟེར་བ་རེད། ཨ་ནི་དེ་ནི་ལན་ལ། འདོད་པ་དང་རབ་ཏུ་ལྡན་པའི་འདྲེས་མ་སྟེ། བསམ་པས་གནག་ལ་སྦྱོར་བས་དཀར་བའམ། སྦྱོར་བས་གནག་ལ་བསམ་པས་དཀར་བའོ་སྟེ། འདོད་པ་དང་རབ་ཏུ་ལྡན་པའི་འདྲེས་མ། འདྲེན་མ་རེད། ན་དེ་མ་རེད། ས་རེད། འདྲེན་མ་སྟེ་ཟེར་བ་རེད། ཨ་ནི་བསམ་པས་ད། འདོད་པ་དང་རབ་ཏུ་ལྡན་པའི་འདྲེན་མ་སྟེ། འདྲེན་མ་སྟེ་བསམ་པས་གནག་ལ་འབྱོར་པས་དཀར་བ། འབྱོར་པས་གནག་ལ་བསམ་པས་དཀར་བ་སྟེ་ཟེར་བ། ད་འདི་ལ་ག་རེ་ཟེར་རེད། འདོད་པ་དང་ལྡན་པའི་འདྲེན་མ། འདྲེན་མ་ཟེར་ན་དེ་འདྲེན་མ་ཟེར་ན། འདོད་ཁམས་ཀྱི་སེམས་ཅན་ལ་ཡོད་པའི་བསམ་སྦྱོར། བསམ་པ་དང་སྦྱོར་བ་གང་རུང་དགེ་མི་དགེ་ཡིན་མཁན་གྱི་ལས་དེ་ལ་ཟེར་གྱི་ཡོད་རེད། ཅེས་འདོད་པ་དང་ལྡན་པའི་འདྲེན་མ་སྟེ་ཟེར་ན། འདོད་ཁམས་ཀྱི་སེམས་ཅན་ལ་ཡོད་པའི་བསམ་བློ་དང་ལག་ལེན་གང་རུང་དགེ་མི་དགེ་ཡིན་མཁན་གྱི་ལས་དེ་ལ་འདྲེན་མའི་ལས་ཟེར་གྱི་རེད་ཟེར་བ་རེད། ད་བསམ་སྦྱོར་ཟེར། ང་ཚོ་བསམ་སྦྱོར་ཟེར། བསམ་པ་ཟེར་ན་ཀུན་སློང་དེ་རེད་བ། སྦྱོར་བ་ཟེར་ན་ལག་ལེན་དེ་རེད། བསམ་སྦྱོར་ཟེར་དུས་སྦྱོར་བ་ལག་ལེན་རེད་བ། ཨ་ནི་འདོད་ཁམས་ཀྱི་སེམས་ཅན་ལ་ཡོད་པའི་བསམ་པ་ཀུན་སློང་དང་སྦྱོར་བ་ལག་ལེན་གང་རུང་དགེ་མི་དགེ་ཡིན་མཁན་ལས་དེ་ལ་འདྲེན་མའི་ལས་ཟེར་གྱི་རེད་ཟེར་བ་རེད། དཔེར་ན་དེ་རེད་བ། བསམ་པས་གནག་ལ་འབྱོར་པས་དཀར་བ་སྟེ་ཟེར་བ་རེད། དཔེར་ན། དེ་ནས་ག་སོ་རེད། དགེ་ཕྲུག་དེ་ལས་ཀ་སྡུག་ཅག་སྤོང་བའི་ཆེད་དུ། དེ་ནས་དགེ་རྒན་གྱིས་གཤེ་གཤེ་གཏོང་བ་ལྟ་བུ་དེ། དེ་ནས་སྦྱོར་བ་ནག་པོ་རེད། ལག་ལེན་འདྲ་པོ་སྡུག་མདོག་ཁ་པོ་ཡོད་རེད། ཡིན་ན་ཡང་བསམ་པ་དཀར་པོ་ཞེ་པོ་རེད། ཁོ་ཕན་སེམས་ཡོད་རེད། དེ་ལྟ་བུའི་འདྲེན་མའི་རེད་ཟེར་བ་རེད། བསམ་པས་གནག་མ་རེད། ག་སོ། དང་པོ་དེ་བསམ་པས་གནག་རེད། བསམ་པས་གནག་ལ་འབྱོར་པས་དཀར་བ་ཟེར་ན་འདི་རེད། གཞན་ལ་མགོ་སྐོར་བཏང་བའི་ཆེད་དུ་སྦྱིན་པ་བཏང་བ་ལ་སོགས་ལས་ཀ་དེ། དེ་ནས་བསམ་པ་ནག་པོ་ནག་རྐྱང་རེད། ཁོ་ག་ནས་མགོ་སྐོར་བཏང་ཡའི་ཆེད་དུ་རེད། སྦྱོར་བ་དེ་སྦྱིན་པ་གཏོང་བ་ལྟ་བུ་ཡིན་དུས་དཀར་པོ་དཀར་པོ་འདྲ་བོ་ཡོད་རེད་ཟེར་དགོས་རེད། ད་དེ་འདྲ་ཤེས་དགོས་རེད། བསམ་པས་གནག་ལ་འབྱོར་པས་དཀར་བ་ཟེར་དགོས་རེད། ལས་ཀ་ལས་སྟངས་དེ་ཡག་མདོག་ཁ་པོ་ཡོད་རེད་དེ། བསམ་བློ་དེ་སྡུག་ཅག་ཞེ་པོ་ཡོད་མཁན་ལས་དེ་རེད། དེ་ཡང་འདྲེན་མའི་ལས། དཔེར་ན། ཨ་ནི་གཞན་ལ་མགོ་སྐོར་བཏང་བའི་ཆེད་དུ་ཨ་ནི་སྦྱིན་པ་ལ་སོགས་པ་བཏང་བ་ཡིན་ན། ད་དེ་ལས་ཀ་ལས་སྟངས་དེ་ཡག་མདོག་ཁ་པོ་ཞེ་པོ་ཡོད་རེད། དཀར་མདོག་ཁ་པོ་ཡོད་རེད་དེ། བསམ་བློ་དེ་ནག་པོ་ནག་རྐྱང་རེད། ཁོ་མགོ་སྐོར་བཏང་ཡ་རེད་བ། དེ་འདྲ་ལ་ཟེར་གི་རེད། དེ་ཡང་འདྲེན་མ་རེད་ཟེར་བ་རེད། ཨ་ནི་བསམ་པས་གནག་ལ་འབྱོར་པས་དཀར་བ་ཟེར་ན། ད་བསམ་པས་གནག་ལ་ཟེར་ན་གཞན་ལ་མགོ་སྐོར་བཏང་ཡའི་ཆེད་དུ་ཟེར་བ་རེད། འབྱོར་པས་དཀར་བ་ཟེར་ན་སྦྱིན་པ་བཏང་བ་ལྟ་བུ་དེར་ཟེར་གི་རེད་ཟེར་བ་རེད། དེ་ཡང་འདྲེན་མའི་ལས། འབྱོར་པས་གནག་ལ་བསམ་པས་དཀར་བ་ཟེར་ན། འབྱོར་པས་གནག་ལ་ཟེར་ན། ད་དཔེར་ན། དགེ་རྒན། དགེ་ཕྲུག་དེ་ལས་ཀ་སྡུག་ཅག་སྤོང་བའི་ཆེད་དུ་དགེ་རྒན་གྱིས་གཤེ་གཤེ་བཏང་པ་ཡིན་ན། ད་འདི་དེ་སྦྱོར་བ་ལས་ཀ་ལས་སྟངས་དེ་ནག་པོ་ཡོད་རེད། ཁོ་བཀའ་བཀྱོན་བཏང་གི་ཡོད་རེད་དེ། དེ་ནས་བསམ་བློ་དཀར་པོ་ཞེ་པོ་རེད་དེ། ཁོ་ལ་ཕན་སེམས་ཡོད་རེད། དེ་ཡང་འདྲེན་མའི་ལས་རེད་ཟེར་དགོས་རེད། ད་དེ་འདྲས་ཟེར་དགོས་རེད། འདྲེན་མའི་ལས་ཟེར་ན། འདོད་ཁམས་ཀྱི་སེམས་ཅན་ལ་ཡོད་པའི་བསམ་སྦྱོར་གང་རུང་དགེ་མི་དགེ་ཡིན་མཁན་གྱི་ལས་དེ་ལ་ཨ་ནི་འདྲེན་མའི་ལས་ཟེར་གྱི་རེད་ཟེར་དགོས་རེད། ད་དེ་ནི་མི་གནག་ཅིང་དཀར་ལ་རྣམ་པར་སྨིན་མི་འགྱུར་ཞིང་ལས་ཟད་པར་མི་འགྱུར་བའི་ལས་གང་ཞེ་ན་ཟེར་ན་ཟག་མེད་ཀྱི་ལས་ཟེར་དགོས་རེད། མི་གནག་ཅིང་དཀར་ལ་རྣམ་པར་སྨིན་རྣམ་པར་མི་འགྱུར་ཞིང་ལས་ཟད་པར་བྱེད་པའི་ལས་གང་ཞེ་ན་སྟེ། ཟག་མེད་ཀྱི་ལས་ཟེར་ན་ག་འདྲ་ཅིག་ལ་ཟེར་གྱི་རེད་ཟེར་དགོས་རེད། ཨ་ནི་ལན་ལ། དེ་ནི་སྦྱོར་བ་དང་བར་ཆད་མེད་པའི་ལམ་རྣམས་ལ་ཟག་པ་མེད་པའི་ལས་སོ་སྟེ་ཟེར་བ། དེ་ནས་ག་སོ་རེད། དེ་རེད། དེ་ནས་ཉོན་མོངས་སྤོང་བ་ལ་གྲ་སྒྲིག་བྱེད་མཁན་གྱི་ལམ་དང་། དངོས་སུ་ཉོན་མོངས་སྤོང་མཁན་གྱི་ལམ་དེ་ཟག་མེད་ཀྱི་ལས་རེད་ཟེར་བ་རེད། སྦྱོར་བ་དང་བར་ཆད་མེད་པའི་ལམ་རྣམས་ལ་ཟག་པ་མེད་པའི་ལས་སོ་སྟེ། ཉོན་མོངས་སྤོང་བ་ལ། དཔེར་ན་འདོད་ཆགས་ལ་སོགས་ཉོན་མོངས་སྤོང་བ་ལ་གྲ་སྒྲིག་བྱེད་མཁན་གྱི་ལམ་དང་། འདོད་ཆགས་ལ་སོགས་ཉོན་མོངས་རྣམས་དངོས་སུ་སྤོང་མཁན་གྱི་ལམ་དེ་ཟག་མེད་ཀྱི་ལས་རེད་ཟེར་བ་རེད། དེ་ནི་སྦྱིན་པའི་ལས་གང་ཞེ་ན་ཟེར་ན། ད་སྦྱིན་པའི་ལས་ཀ་ཟེར་ན་ག་འདྲ་ཅིག་ལ་ཟེར་གྱི་རེད་ཟེར་བ་རེད། སྦྱིན་པའི་ལས་ཀ་ཟེར་ན། ད་ས་བཅད་བདུན་པ་རེད། བདུན་པ། སྦྱིན་པའི་ལས་ཟེར་ན་ག་འདྲ་ཅིག་ཟེར་གྱི་རེད། སྦྱིན་པའི་ལས་དེ་གང་དང་གང་ཡིན་ཟེར་བྱུང་ན་ཟེར་བ་རེད། དེ་ལན་ལ། དེའི་གཞི་དང་ཀུན་ནས་སློང་བ་དང་དངོས་པོ་དང་ངོ་བོ་ཉིད་རིག་པར་བྱ་སྟེ། སྟེ། དེ་ནས་ད་འདི་ལ་ལན་ལ་ས་བཅད་གསུམ་ཡོད་རེད། སྦྱིན་པའི་ངོ་བོ་ངོས་བཟུང་། སྦྱིན་པ་ཕུན་སུམ་ཚོགས་ཚུལ། སྦྱིན་བྱ་ཕུན་སུམ་ཚོགས་པ་བཤད་པ་གསུམ་ཡོད་པའི་ནང་ནས་དང་པོ་ ཨ་ནི་སྦྱིན་པའི་ངོ་བོ་ངོས་བཟུང་བ་རེད། དེ་ནི་ངོ་བོ་ངོས་བཟུང་དུས་དེ་ནི་དེའི་གཞི་དང་ཀུན་སློང་དང་དངོས་པོ་དང་ངོ་བོ་ཉིད་རིག་པར་བྱ་སྟེ་ཟེར་བ་རེད། ད་འདུག་བྱས་ན་དང་པོ་དེ་དེ་འདྲའི་སྦྱིན་པའི་ལས་གང་ཞེ་ན། དང་པོ་ས་བཅད་བདུན་པ་རེད། སྦྱིན་པའི་ལས་ཟེར་ན་ག་འདྲ་ཅིག་ལ་ཟེར་གི་རེད་ཞེས་པ་རེད། དེ་གཉིས་པ་ལན་ལ། ལན་ལ་དེ་བྱུང་ལན་ལ། དེ་ནས་ག་རེ་ཟེར་རེད། དེ་ནས་ས་བཅད་གསུམ། སྦྱིན་པའི་ངོ་བོ་ངོས་བཟུང་། དེ་ནས་སྦྱིན་པ་ཕུན་སུམ་ཚོགས་པའི་ཚུལ་བཤད་པ། སྦྱིན་བྱ་ཕུན་སུམ་ཚོགས་པ་བཤད་པ་གསུམ་ཡོད་པས་ན་དང་པོ་སྦྱིན་པའི་ངོ་བོ་ངོས་བཟུང་གི་ཡོད་རེད། སྦྱིན་པ་ཟེར་ན་འདི་འདྲ་ཅིག་ཟེར་གི་རེད་ཟེར་ངོ་བོ་ངོས་བཟུང་གི་ཡོད་རེད། དེ་ལ་ད་མདོར་བསྟན་རྒྱས་བཤད་ཡིན་དགོས་རེད་བ། དེའི་གཞི་དང་ཀུན་ནས་སློང་བ་དང་མདོར་བསྟན་དེ་རེད། ཀུན་ནས་སློང་བ་དང་དངོས་པོ་དང་ངོ་བོ་ཉིད་རིག་པར་བྱ་སྟེ། གཞི་དང་ཀུན་སློང་དང་དངོས་པོ་དང་ངོ་བོ་ཉིད། ཅེས་དོན་ཚན་བཞིའི་སྒོ་ནས་སྦྱིན་པའི་ལས་དེ་ཤེས་པར་བྱེད་དགོས་ཀྱི་ཡོད་རེད་ཟེར་བ་མདོར་བསྟན་རེད། ཨ་ནི་རྒྱས་བཤད་གཞི་ཟེར་ན་ག་འདྲ་ཅིག་རེད། ཀུན་སློང་ཟེར་ན་ག་འདྲ་ཅིག་རེད། དངོས་པོ་ཟེར་ན་ག་འདྲ་རེད། ངོ་བོ་ཉིད་ག་འདྲ་རེད་ཟེར་དེ་རིམ་བཞིན་བཤད་འགྲོ་བ་ད། དེ་གཞི་ག་རེ། གཞི་ནི་མ་ཆགས་པ་དང་ཞེ་སྡང་མེད་པ་གཏི་མུག་མེད་པའོ་སྟེ་ཟེར་བ་རེད། ད་དེ་གཞི་ད། དེའི་ནང་ནས་གཞི་ཟེར་ན། མ་ཆགས་པ་ཟེར་ན། སྦྱིན་པ་བཏང་ཡས་ཀྱི་དངོས་པོ་ལ་ཞེན་ཆགས་མེད་པ། དེ་ནས་ཞེ་སྡང་མེད་པ་ཟེར་ན་སྦྱིན་པ་གཏོང་ས་ལ་མ་དགའ་བ་མེད་པ། དེ་ནས་གཏི་མུག་མེད་པ་ཟེར་ན། དེ་ནས་ལས་འབྲས་ཀྱི་སྐོར་གྱི་སྦྱིན་པ་དང་སྦྱིན་པ་བཏང་བ་ལྟ་བུའི་ད་ལས་དང་འབྲས་བུའི་སྐོར་བཤད་པ། དེ་གསུམ་ལ་ཟེར་གི་རེད། མདོར་ན་དེ་ནས་ད་མ་ཆགས་པ་ཞེ་སྡང་གཏི་མུག་མེད་པ་གསུམ་པོ་དེ། སྦྱིན་པ་ལ་དངོས་རྒྱུ་བརྒྱུད་རྒྱུ་གཉིས་ནས་སྦྱིན་པའི་བརྒྱུད་རྒྱུ་རེད་ཟེར་བ་རེད། སྦྱིན་པ་བརྒྱུད་རྒྱུ། ད་དེ་འདྲ་ཞིག་དགོས་ཀྱི་ཡོད་ཟེར། སྦྱིན་པ་གཏོང་བར་དེ་འདི་བཞི་དགོས་ཀྱི་ཡོད་རེད་ད། དེ་ནས་སྦྱིན་པ་བཏང་ཡས་དངོས་པོ་ལ་ཞེན་ཆགས་མེད་པ། སྦྱིན་པ་བཏང་ས་ལ་མ་དགའ་བ་མེད་པ། ཨ་ནི་སྦྱིན་པ་དང་སྦྱིན་པའི་འབྲས་བུའི་སྐོར་ཤེས་པ། གསུམ་གྱི་ཐོག་ནས་བཏང་དགོས་ཀྱི་ཡོད་རེད་ཅེས་པ་རེད། འདི་སྦྱིན་པ་ལ་དངོས་རྒྱུ་དང་བརྒྱུད་རྒྱུ་གཉིས་ཡོད་པའི་ནང་ནས་བརྒྱུད་རྒྱུ་རེད། དཔེར་ན་བུ་ཕ་སྤོ་བོ་ཟེར་བ་ནང་བཞིན་སྤོ་བོ་དང་འདྲ་བ་རེད། ད་འདི་བརྒྱུད་དེ་སྤོ་བོ་དང་བརྒྱུད་རྒྱུ་རེད། བརྒྱུད་རྒྱུ་ཡིན་ཟེར་བ་རེད། ལགས་སོ།